ལྟ་ཚུལ་ཡག་པོ་འདྲ་མཐོང་སོང་། ད་ཨེ་ཡིན་སི་ཐན་གྱི་ད་ལྟ་སྐད་ཆ་དེ་ང་རང་གི་གོ་བ་འདྲ་ག་འདྲ་ལེན་གི་ཡོད་ཟེར་ན་རེད་བ། མི་ལ་རས་པ་གིས། ཆོས་འདུལ་བ་འདུལ་བ་ངས་མི་ཤེས། རང་སེམས་གྱོང་པོ་འདུལ་ན་འདུལ་བ་ཡིན་གསུངས་འདུག་བ། ད་དེ་གཉིས་འདྲ་པོ་ཡོད་རེད་དྲན་གི་འདུག་དེ་ནས་ང་ཚོ་བོད་ཀྱི་ད་ཆོས་ཀྱི་རིག་གནས་ནི་ང་ཚོ་དགོན་པ་ནང་ནམ་རྒྱུན་བླ་མ་ཐམས་ཅད་ཀྱིས་ཉམས་ལེན་བྱེད་དགོས་རེད་ཟེར་གི་རེད་བ། གོ་བ་ཡིག་ཐོག་ལ་ལྷག་ཚར་ན་མི་ལོ་རེད་ཟེར་རེད་བ། གོ་བ་དེ་རང་གི་གཤིས་ལ་ཆོས་དང་མི་གཤིས་ཁ་ཁ་མ་སོང་བ། གཤིས་ཆོས་དང་མི་གཉིས་གཤིས་ཀ་གཉིས་ཁ་ཁ་མ་སོང་མཉམ་གཅིག་ཏུ་འདྲེས་དགོས་རེད་ཟེར་རེད། དེ་ལ་དངོས་གནས་ད་ཆོས་ཟེར་ན་དེ་འདྲ་ཟེར་གི་རེད་ཟེར། སྔོན་མ་ང་ཚོ་བོད་ཀྱི་བླ་མ་ཚོ་གསུངས་འདུག་བ། དེ་ད་ལྟ་ཨེ་ཡིན་སི་ཐན་བཤད་དེ་ཡང་དེ་གཉིས་ད་ངས་འདྲ་པོ་འདུག་དྲན་གི་ཡོད། མདོ་དོན་སྙིང་པོ་ག་རེ་ཟེར། ཁྱེད་རང་སློབ་སྦྱོང་བཟོ་དེ་རེད་བ། རིག་གནས་སྦྱངས་དུས་དུ་རིག་གནས་གྲངས་ཀ་འདྲ་བཤད་ཐུབ་ཡ་རྣམ་གཞག་འདྲ་བཤད་ཤེས་མཁན་ལོ་རྒྱུས་བཤད་ཤེས་མཁན་འདུག་བ། དེ་ལ་རིག་གནས་ཟེར་མ་རེད། དེ་སྤྱི་བཏང་གི་རིག་གནས། སྤྱི་བཏང་གི་རིག་གནས་རྒྱ་ཆེན་པོའི་དབང་དུ་བཤད་ཡོང་དུས་རིག་གནས་ཟེར་ནས་མིང་བཏགས་ན་ཆོག་རེད་དེ། དངོས་གནས་ང་ཚོས་སློབ་དགོས་ཀྱི་མཐར་ཐུག་པ་དེ་དེ་ཨེ་རེད་ཟེར་ན་མ་རེད། དེ་ཤུལ་དུ་ལྷག་བསྡད་རྒྱུ་དེ་རེད་ཟེར་ཡོང་དུས། དེ་ཚོ་བསླབ་བསྡད་པ་ལ་བརྟེན་ནས་ཁྱེད་རང་གི་གཤིས་ཀ་ཡར་རྒྱས་འགྲོ། མི་གཤིས་དེ། ཁྱེད་རང་གི་བསམ་བློ་དེ་གཏིང་ནས་གོ་རྟོགས་སད་རྒྱུ་ཅིག་ཡོད་རེད། ཁྱེད་རང་གི་སེམས་དེ། ཁྱེད་རང་འཚར་ལོངས་འབྱུང་རྒྱུ་ཅིག་ཡོད་རེད། ད་དེ་ད་ང་རང་གི་གཤིས་ཀ་ཟེར་ན་འདྲ། རང་གི་མི་དེ་དང་དེ་གཉིས་ཁ་ཁ་རྩ་བ་ནས་མེད་བསྡད་པ་ཅིག་ཆགས་བསྡད་ཡོད་རེད་བ། སེམས་དེ་དང་དེ་སློབ་བསྡད་རྒྱུ་དེ་གཅིག་པ་ཆགས་སོང་། ད་དེ་ལ་རིག་གནས་ཟེར་གི་རེད། དེ་ཡིན་དུས་རིག་གནས་ཟེར་རྒྱུ་དེ་མཐའ་མཇུག་རང་གི་གཤིས་ཀ་ལ་འགྱུར་ལྡོག་ཐོན་ན་ད་དེ་རེད། ད་དུས་སུ་ལམ་མདོ་དོན་སྙིང་པོ་སློབ་སྦྱོང་བཟོ་དགོས་ཡ་དེ་ཚང་མ་དེ། ང་ཚོ་རིག་གནས་ཅིག་ཁ་ནས་བཤད་རྒྱུ་ཅིག་རག་རྒྱུ་ཆེད་དུ་སློབ་སྦྱོང་བཟོ་བསྡད་ཡོད་མ་རེད། ག་རེ་རེད་ཟེར་ན། རང་གི་གཤིས་ཀ་དེ་རྦད་དེ་འགྱུར་ལྡོག་ཡོང་ཐུབ་ཡ་ཅིག་བྱུང་ན། ད་ཁྱོད་རང་ཁ་བཤད་ཡོང་རྒྱུ་མེད་པ་ཆགས་བསྡད་ན་ཡང་། དེ་ནས་འགྲིག་བསྡད་ཡོད་རེད། གཤིས་ཀ་འགྱུར་བ་འགྲོ་བ་ཅིག་མ་བྱུང་ན། དེ་ནས་དེའི་རིག་གནས་དེ་ཁ་བཤད་རྒྱུ་གི་རིག་གནས་དེ་གི་ཕན་ཞེ་དྲག་ཐོགས་གི་མ་རེད། ད་ཨ་ཡིན་སི་ཐན་བཤད་རྒྱུ་དེ་དེ་རེད། ད་ལྟ་མ་སི་ཁི་གི་བཤད་དེ་ཡ་དེ་ཡང་ད་དེ་གི་སྒང་ལ་གནས་གི་འདུག་རྗེ་མི་ལ་རས་པས་གསུངས་དེ་ཡ་དེ་ཡང་དེ་གི་སྒང་ལ་གནས་གི་འདུག་ཨ་ཡིན་སི་ཐན་དང་མ་སི་ཁི་དང་མི་ལ་རས་པ་གསུམ་གྲོས་འགྲིག་ཚར་དུས། ད་དེ་ཡན་ཆོད་གྲོས་འགྲིག་ཏུ་འགྱོ་མ། ང་ཚོ་ཚང་མས་དེའི་སྒང་ལ་ཤུགས་རྒྱག་དགོས་ས་མ་རེད་པས། དེ་ད་ལྟ་ང་ཚོ་དགོན་པ་ཁག་ཡིན་ན་འདྲ། སློབ་གྲྭ་ཁག་ཡིན་ན་འདྲ། ང་ཚོ་དེ་ལ་བསམ་བློ་ཡག་པོ་ཅིག་བཏང་དགོས་ས། ཨེ་ཡོད་ན་ཅེས་བཤད་དྲན་སོང་། ལགས་སོ་ལགས་སོ་ལགས་སོ། ད་གཙོ་བོ་རང་ཉིད་བསྒྱུར་བཅོས་རྒྱག་རྒྱུ་དེ་གཙོ་བོ་གལ་ཆེན་པོ་རེད་ཟེར་བཞིན་གོ་བ། རང་ཉིད་བསྒྱུར་བཅོས་རྒྱག་ཐུབ་སོང་། སེམས་ཡར་རྒྱས་འགྲོ། སེམས་ཡར་རྒྱས་འགྲོ་བ། རང་ཉིད་སློབ་སྦྱོང་བྱས་པ་དེ་རང་བསྒྱུར་བཅོས་གཏོང་ཐུབ་སོང་བ་ཡིན་ན། ད་དེ་ངོ་མ་རིག་གནས་རེད། གོ་ཆོད་ཤག་ཤག་ཕན་ཐོགས་ཤག་ཤག་དེ། ཨོ་ལགས་སོ་ལགས་སོ། ད་དེ་དངོས་གནས་གསུང་བཤད་ཡག་པོ་འདྲ་གནང་སོང་བ། དངོས་གནས་དྲང་གནས་རེད་བ། དེ་རེད། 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 ཡ་ད་ཁོང་རྣམ་པ་ཡིན། ཁོང་རྣམ་པ་ཚོ་ལ་ཅེ་ད་ཅེ་ད་རེད། ཁོང་དྲི་བ་ཡོད། འདི་ནི་གོ་ཡ་ཁོང་སྐད་རྩེ་དང་ཏག་ཏག་འདྲ་དེ་ཡོད། ཁོང་ཡང་། དྲི་བ་ཨ་ཡོད། ཁོང་ཡང་། དང་པོ་ཁོང་ཡང་ལ། དང་པོ་གཉིས་ཀ་ཅེ་ཡོད་མ། ཁོང་སུ་ཡིན་ཡོད་ཡོད། མི་ལ། ཨོ་ཡ། ད་དེ་ལྟ་དེ་ཁྱེད་ཁྱོད་ང་ཚོ་འདྲ་དགོས་ར་བ། དྲི་བ་ཡ་ཁོང་ཡིན། དྲི་བ་ཐུང་ཐུང་རོ། ལགས་སོ་ལགས། རྒན་བོད་རྒྱལ་ལ། ཨོ་ལ། མ་སི་ཁི་གི་ད་ཨེ་གི་འཕྲུལ་ཆས་དེ་བཟོ་ཡོང་དུས་ང་ཚོ་གི་རིག་གནས་སྦྱོང་དགོས་མ་སི་ཁི་ཤེས་ད་ལེ། ང་གི་བསམ་ན་དེ་ནོར་ལེ་རེད་བསམ་རོ། མ་སི། རྒྱུ་མཚན་ག་རེ་རེད་ཟེར་ན། ངའི་ད་ལྟ་ཨ་ན་ལ་ཚོང་ཁང་ཚོ་རེ་ནང་ལ་འཕྲུལ་མི་གི་མ་གཏོགས་མེད་པ་ཚོང་ཁང་ད་ལེ་ཡ། དེ་གའི་གི་ནང་ལ་ང་ཚོ་མི་འགྲོ་དུས་རིག་གནས་མ་ཚང་མ་སྦྱོང་ལེ་དེ་ཡིན་ནི་སོང་ན། ད་ཁོ་འཕྲུལ་མི་དེ་ཁྱེད་འདྲ་ཡང་དེ་དེ་ཡིན་ན་ཡང་ཁོ་ཁྱེར་ཆོག་ལ་མ། ངའི་ཅ་ལག་ཉོ་གི་ཉོ་ཤེས་ལེ་མ་ལེ། དེ་ག་ནང་བཞིན་གི་སྨན་པ་གི་འཕྲུལ་མི་ཅིག་ཡིན་ན། ད་དེ་ལ་གང་ལ་གང་འཚམ་གི་སྨན་གྱི་རང་གི་སྨན་གྱི་ཤེས་ནས། ད་ནད་གང་འདྲ་ལ་གང་འདྲ་བཅོས་དགོས། གང་འདྲ་སྨན་གང་འདྲ་དགོས། ད་དེ་འཕྲུལ་མི་ལ་ཕར་གོ་བརྡ་འདྲ་བོ་ཅིག་སྤྲད་ཤེས་དགོས་རེད་ལ་ཡ། དེ་ཡིན་དུས་དེ་ན་ལ་ང་ར་ཡིན་ན། རིག་གནས་དེ་ཡང་མུ་མཐུད་དུ་སྦྱོང་དགོས་ས་རེད་དེ་འདྲ་བསམ་ས། ལགས་སོ་ལགས། ན་དེ་ངས་ཕར་ལན་ཤེས་དགོས་རེད། རེད་རེད་རེད། ངས་ཤེས་དགོས་མ་ལ། ཁོང་གི་འདྲ་ཅིག་ཡིན་ན་དངོས་གནས་ཟེར་ཡིན་དགོས། བརྒྱ་ཆ་100་གི་མ་འོངས་པ་ལ་ཚང་མ་ཚེ་དེ་འདྲ་འཕྲུལ་ཆས་གི་བཟོ་འགྲོ་རུ་མི་རྩ་བ་ཉིད་ནས་དགོས་མ་རེད་ཟེར་མ་རེད། དཔེར་ན་དེ་རིང་ཁ་སང་གི་དུས་ཚོད་ནང་ཁྱོད་ཀྱིས་བལྟས་དང་། སྔོན་ཆད་འདྲ་ཟེར་ན་མགྲོན་ཁང་ནང་ལ་ཞག་བཞི་བ་བཞི་དང་ལྔ་དགོས་རེད། དེང་སང་གཅིག་རེ་ཙམ་གཉིས་རེ་ཙམ་མ་གཏོགས་ཡོད་མ་རེད། འཕྲུལ་ཆས་དེ་ཡང་ཡོད་འདུག་རེད། དངོས་གནས་ལ་ལ་དེ་AI་གི་ནང་ནས་ཐད་ཀར་དུ་རང་ཉིད་རང་ཉིད་རྒྱུ་འགྲོ་ལ་ཐད་ཀར་དུ་ཐོན་སྐྱེད་བཟོ་ནས་མགྲོན་ཁང་ནང་འདུག་ཆོག་གི་རེད། དེ་ནས་མི་རེ་རེ་ཚོ་འཕྲུལ་ཆས་དེ་ཚོ་ཡག་བཟོ་ནས་མི་མང་པོ་དགོས་ཤོག་མ། མི་དེ་ཇེ་ཉུང་འགྲོ་གི་ཡོད་རེད། དེ་ཁྱོད་ཚོ་དེ་དང་སྒོ་རྩིས་ཚོང་ར་དང་དེ་རིང་ཁ་སང་ཚོང་ཁང་མང་ཆེ་བ་ནང་ནས་མི་ཡོད་མ་རེད། དངོས་གནས་མི་རེ་རེ་མི་ད་དེ་རིང་ཁ་སང་སྒོ་རྩིས་ཚོང་ར་མང་ཆེ་བ་ནང་ནས་ཞག་བཞི་བ་སུ་གཅིག་ཁེར་མ་ཡོད་མ། ནུབ་ཚོད་དགོང་མོ་ཡིན་ན་དུས་ཚོད་29་གི་ལ་དེ་སྒོ་ཕྱེ་ཡོད་རེད། དེ་གི་ནང་ནས་མི་གཅིག་གི་ཚོང་ཁང་20་30་ལྟ་འདུག་ཡོད་རེད། ཁོ་གློག་ཀླད་ནང་ལྟ་འདུག་ཡོད་རེད། དེ་འདྲ་བོ། དེ་ནས་ཚོང་ཁང་ཡིན་ན་དེ་རེད། བཟོ་གྲྭ་ཡིན་ན་དེ་རེད། ཇེ་ཉུང་དེ་བརྒྱ་ཆ་100་འགྲོ་གི་རེད། འཕྲུལ་ཆས་གི་དེ་ད་ཤི། ཅི་ཟེར་ར་འཕྲུལ་ཤེས་ཟེར་གི་རེད་བ། འཕྲུལ་ཤེས་དེ་ཡོང་ནས་མུ་མཐུད་དུ་ཁོ་ཚན་རིག་ཡར་རྒྱས་འགྲོ་གི་རེད། ད་རིང་ཁ་སང་གི་འཕྲུལ་ཆས་འཆང་གི་འཆང་ང་འདི་ལས་ཆོག་ད་དངོས་གནས་དྲང་གནས་དེ་ལས་འབྲས་ཀྱི་བྱུང་བ་ནི་བརྒྱ་འགྱུར་སྟོང་འགྱུར་འདི་དེ་ལས་ལྷག་པ་ཟིག་ཡོང་གི་རེད། དེ་ཡོང་དུས་བརྒྱ་ཆ་100་ང་ཚོ་གནོད་པ་ཡོང་གི་རེད་མ། མཐའ་གཅིག་ཏུ་ཁོང་གི་ཡོད་ཚད་འཕྲུལ་ཆས་གི་འགྱུར་འགྲོ་རེད་ཟེར་ན་དཀའ་མོ་རེད་བ། མི་གི་ཚབ་འཕྲུལ་ཆས་གི་ནུས་ཟེར་ན་དེ་དཀའ་མོ་འདྲ་ཟིག་རེད་བ། དེ་ནུས་སོང་པ་ཡིན་ན་མ་སི་ཀི་གི་ལོ་13་གི་སྔོན་ལ། བྱིས་པ་བྱེད་ཆོག་མི། དེ་ནས་གཉེན་སྒྲིག་ཡོད་བྱེད་ཆོག་མི། ཟ་མ་འོ་ལེ་འོང་མཁན་མཛེས་མ་ཅིག་ཡོང་རྒྱུ་ཡོད་རེད་ཟེར་ཤིང་ག་གལ་ཏེ་དེ་འདྲ་ཅིག་བཙལ་འོང་ན་ད་གི་ཉེན་ཁ་ཆེ་པོ་རེད། དེ་ཕལ་ཆེར་ཡོང་གི་མ་རེད་པ། དེ་བཙལ་རྒྱུ་ཉེན་ཁ་ཧ་ཅང་ཆེ་ལེ། ད་ལྟ་ཁོང་གིས་གསུང་རྒྱུ་དེ་དེ་རེད་ད། རིག་གནས་སྟེང་ནས་ང་ཚོ་སྦྱོང་དགོས་ལ་མ་དེ་ཟེར་གི་མི་འདུག་རིག་གནས་སྦྱང་སྟངས་དང་སྦྱང་རྒྱུ་ལ་འགྱུར་བ་ཆེན་པོ་ཅིག་མ་བཏང་ན་རྩ་བ་ནས་ད། ད་ལྟ་ང་ཚོ་གི་ཟེར་རེད། ད་སྔ་སྔོན་མ་ནང་བཞིན་ཡིན་ཆགས་འདྲ་ཅིག་བཟོ་དེ་རེད་བ། ད་དེ་རྩ་བ་ནས་མ་རེད། མ་འོངས་པའི་སྤྱི་ཚོགས་དེ་དུས་ཚོད་གསར་པ་ཅིག་དགོས་མཁོ་གསར་པ་ཅིག་ཡོད་རེད། དེ་ལ་འཁོར་ལས་ང་ཚོས་ད་ལྟ་སློབ་སྦྱོང་བྱས་བསྡད་ཡོད་པ་འདི་ད་སྔ་ལོ་5་དང་10་གི་དང་ན་ནིང་གཞེས་ནིང་ལ་འཁོར་ལས་རིག་གནས་དེ་སྦྱངས་བསྡད་ཡོད་རེད་ཟེར་རེད། ང་ཚོས་ལོ་10་གི་རྗེས་ཀྱི་སྤྱི་ཚོགས་དེ་ལ་འཁོར་བའི་མི་ཅིག་གསོ་སྐྱོང་བཟོ་དེ་དུས་སྐབས་ལ་འཁོར་ལས་རིག་གནས་དེ་སྦྱང་དགོས་རེད། ད་ལྟ་སྦྱོང་འདོད་རྒྱུ་མང་པོ་ཅིག་དེ་དུས་མི་འཁོར་ལ་རེད་འགྲོ་རེད། དེ་ཡིན་ཙང་ཡིན་གཅིག་མིན་གཅིག་གཟབ་གཟབ་ཅིག་ཟེར་དུས་དེ་འདྲ་ཅིག་དེ་རེད་འདུག་དེ་ནས་མི་གི་གྲངས་ཀ་དེ་ཡིན་ན་ད་ལྟ་མ་འོངས་པ་ལ་ཕལ་ཆེར་ལས་ཀ་ལས་མཁན་མི་ཕལ་ཆེར་ད་བརྒྱ་ཆ་དབང་དུ་བྱས་ན་མང་ཆེ་ཤོས་མི་དགོས་ལ་ཆགས་འགྲོ་ཡ་གི་ད་ཉེན་ཁ་ཆེ་ལ་རེད། དེ་ནས་ད་ལྟ་ཕྲུ་གུ་སྐྱེ་རྒྱུ་དང་གཉེན་སྒྲིག་བཟོ་རྒྱུ་དང་དེ་ཚོ་ནུས་པ་ཡོད་མཁན་གི་ད་AI་གི་འཕྲུལ་ཆས་དེ་ཕལ་ཆེར་སླེབས་རྒྱུ་གི་ཉེན་ཁ་ཆེ་ལ་རེད། ད་ཕལ་ཆེར་སླེབས་འོང་རེད། སླེབས་ཡོང་རོགས། ད་དེ་སྒུག་འདུག་དགོས་རོགས། ཡ། ཁོང་རྣམ་པ་ཡང་གསར་པ་ལ། མ་གཞི་གློག་བརྙན་གཏོང་ཡོང་མ་རེད། རྒན་ལགས་ཀྱིས་གསུངས་ན། ལགས་སོ། ང་ཚོ་སྤྱིར་བཏང་གི་ད་རིག་གནས་ཟེར་ཡ་དེ་སེམས་གོ་རྟོགས་ཟེར་ཡ་ཅིག་ལ་བཞག་འདུག་བ་ལ། ད་ང་ཚོ་ནམ་རྒྱུན་དེ་འདྲས་རེད། རིག་གནས་ཟེར་ཡ་དེ་ནང་ཆོས་ཀྱི་ཐོག་ལ་བཞག་གི་ཡོད་རེད། ང་ཚོ་སྤྱིར་བཏང་བྱས་ན་རིག་གནས་ཟེར་ཡོང་དུས་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་རིག་གནས་བཅུ་བཞག་གི་ཡོད་པ། རེད་ལ། ང་ཚོ་རིག་གནས་ཟེར་ཡ་དེ་ཡང་མིན་ན་སེམས་གོ་རྟོགས་ཟེར་ཡ་ཅིག་ལ་བཞག་དགོས་ཀྱི་འདུག་ག་ཡང་མིན་ན་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་དང་ཆེ་བ་ལྔ་རིག་གནས་བཅུ་བཞག་ཡ་དེ། དེ་གའི་བསླབ་རྒྱུ་དེ་གལ་ཆེ་གི་འདུག་ཡང་ན་ང་ཚོ་རིག་གནས་ཟེར་ཡ་དེ་ག་འདྲས་ཅིག་ལ་ངོས་འཛིན་དགོས་ཀྱི་འདུག་དེ་ང་ཚོ་ངེས་པར་དུ་ཤེས་དགོས་ཡ་གལ་ཆེན་པོ་རེད་འདུག་ལགས་སོ། རིག་གནས་ཟེར་ཡ་དེ་ཡང་དགོས་ཀྱི་འདུག་བསླབ་དགོས་ཀྱི་འདུག་ཟེར་མཁན་མང་པོ་རེད་འདུག་རིག་གནས་ཟེར་ཡ་དེ་ག་འདྲས་ཅིག་ལ་ངོས་འཛིན་དགོས་ཀྱི་འདུག་དེ་རྩ་བ་ཉིད་ནས་ཧ་གོ་མི་འདུག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ལྟའི་ཉེན་ཁ་ཆེ་ཤོས་འདྲ་པོ་དེ་རེད་འདུག་ལགས་སོ། རིག་གནས་ཟེར་ཡ་དེ་ག་འདྲས་ཅིག་ལ་ངོས་འཛིན་དགོས་ཀྱི་འདུག་ཡང་མིན་ན་རིག་གནས་ཆེ་བ་ལྔ་ལ་བསླབ། ཆེ་བ་ལྔ་ལ་བསླབ། དེ་ལ་མཁས་པ་འདྲ་པོ་ཅིག་ཆགས་སོང་ན་ཡང་རིག་གནས་འདྲ་པོ་གོ་ཆོད་པ་འདྲ་པོ་ཅིག་ཆགས་འགྲོ་གི་རེད་དམ། ཡང་མིན་ན་ནང་ཆོས་འདྲ་པོ་ཅིག་སྦྱངས་རྗེས་སེམས་ལ་གོ་རྟོགས་སད་ཀྱི་ད་ཅི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་འདྲ་པོ་ཅིག་ཐོབ་འགྲོ་ཡ་དེ་དེ་འདྲའི་འདྲ་ཅིག་གི་ཚད་ཀྱི་འདྲ་པོ་ཅིག་བསླབ་ན་ད་རིག་གནས་ཟེར་བའི་ངོས་འཛིན་འདྲ་པོ་བྱེད་དགོས་རེད། དེ་ག་དེ་འདྲའི་གི་ཐོག་ནས་ད་ཅི་ང་རང་གི་ད་གསལ་པོ་འདྲ་པོ་ཅིག་རྒན་ལགས་ལ་གསུང་རྒྱུ་ཡོད་ན་དེ་དྲི་བ་ཉེན་ཁ་ཆེ་ཤོས་འདྲ་པོ་དེ་ཡིན། ད་ང་རང་གི་བསམ་ཚུལ་ཅིག་ཡིན་ཨ། དེ་ནས་འགྲིག་ན་མ་འགྲིག་ཤེས་མ་རེད། ལགས་སོ་ལགས་སོ། རིག་གནས་ཟེར་བ་གི་ཐ་སྙད་དེ་རྒྱ་ཆེན་པོའི་དབང་དུ་བྱས་ཡོང་དུས་ད་ཟ་རྒྱུ་འཐུང་རྒྱུ་ཁང་པ་གོན་པ་ཆ་ཚང་དེ་རིག་གནས་རེད་དེ་རེད་བ། དེ་ནས་ང་ཚོ་གི་དེ་དབང་དུ་བྱས་ན་དེ་རེད། དེ་ནས་སྒྲ་དོག་པོའི་དབང་དུ་བྱས་ན་ང་ཚོ་ཆེད་མངགས་རིག་གནས་སྦྱང་དགོས་རེད་ཟེར་ཡ་ཅིག་ཡོད་རེད་བ། ད་ལྟ་ངས་གི་བཤད་དུས་ཀྱི་རང་གི་སེམས་རང་གི་གཤིས་ཀ་ཡར་རྒྱས་སོང་བའི་གི་ཆ་དེ་ལ་རིག་གནས་ཟེར་དགོས་རེད་ཟེར་རེད་བ། ང་ཚོ་རིག་གནས་སྦྱོང་སློབ་སྦྱོང་བཟོ་ནས་ཡར་འགྲོ་མར་འགྲོ་བཟོ་ད་སློབ་སྦྱོང་བཟོ་ནས་ཡར་འགྲོ་མར་འགྲོ་བཟོ་བསྡད་དུས་སྐབས་ལ། སློབ་སྦྱོང་བཟོས་པ་ལ་བརྟེན་ནས་རང་གི་གཤིས་ཀ་དང་རང་གི་དེ་ནས་སེམས་ལ་ཡར་རྒྱས་སོང་བ་གི་ཆ་དེ་ལ། ད་དངོས་གནས་ཀྱི་རིག་གནས་ཟེར་ན་ངས་དེ་ཟེར་གི་རེད་ད་ལྟ་བཤད་བཞག་ཡོད་རེད་ད། དེ་ག་རེ་ཟེར་ན་རིག་གནས་ཀྱི་ད་རིག་གནས་ཀྱི་ནང་གི་རིག་གནས་ཉིང་བཅུད་ལྟ་བུ། ང་ཚོས་སློབ་སྦྱོང་བཟོ་བསྡད་ཡག་གི་མཐར་ཐུག་གི་དམིགས་ཡུལ་དངོས་གནས་འདྲ་བོ་དེ་ད་དེ་ཡིན་དགོས་རེད་ཟེར་གི་རེད། དེ་ཡིན་དུས་གཞན་པ་རིག་གནས་སློབ་སྦྱོང་ཤེས་བྱ་འདྲ་མི་འདྲ་སློབ་སློབ་དགོས་ཀྱི་རེད་དེ། དེང་སང་ང་ཚོས་ཤེས་བྱ་འདྲ་མི་འདྲ་སློབ་ཡག་དེ་ཤུགས་ཆེ་ནས་རིག་གནས་སྦྱང་རྒྱུ་མཐའ་མཇུག་གི་དམིགས་འབེན་འདྲ་བོ་དང་མཐའ་མཇུག་གི་དེ་རིག་གནས་ཀྱི་ཉིང་བཅུད་འདྲ་བོ་དེ་དོ་སྣང་ཁྱོན་ནས་མི་བཟོ་གཡུག་བཞག་གི་འདུག་ཟེར་བ་རེད། དེ་མི་བཟོ་བར་བྱས་ནས་ཨ་ནི་རིག་གནས་ཤེས་བྱ་འདྲ་མིན་སྣ་ཚོགས་སློབ་པའི་གི་བརྒྱུད་རིམ་ཁྲོད་ལ་ང་ཚོས་ཤེས་བྱ་རིག་གནས་འདི་བསླབ་དགོས་ཡོད་རེད་དེ། འདི་གི་མཐའ་མཇུག་གི་རྒྱབ་ས་འབབ་ས་འདྲ་བོ་དེ་ད་རང་གི་གཤིས་ཀ་དང་སེམས་ཁམས་ཀྱི་ཐོག་ལ་འགྱུར་བ་གསར་པ་དང་ཡར་རྒྱས་དེ་ཡང་གཞན་དང་མ་འདྲ་བ་རང་ཉིད་ཁོ་ན་གི་ཁྱད་ཆོས་ལྡན་པ་གི་དེ་འདྲའི་གི་ད་གཤིས་ཀ་དང་སེམས་ཁམས་འདྲ་ཅིག་ཆགས་རྒྱུ་དེ་ཡིན་བསམ་པ་དེ་རང་བཞིན་ཚང་མ་ཤེས་རོགས་བྱས་ན་དེ་ནས་ང་ཚོའི་སློབ་སྦྱོང་དེ་ལ་ནུས་པ་དམིགས་བསལ་བ་ཆགས་ཀྱི་རེད་ཟེར། ལགས་སོ་ལགས་སོ། དེ་ལ། རྒན་ལགས་ཀྱིས་གསུང་རྒྱུ་བྱས་ན། ད་ང་ཚོ་རིག་གནས་ཀྱི་སྙིང་བཅུད་ལྟ་བུ་དེ་སེམས་ལ་གོ་རྟོགས་ཟེར་ཡ་དེ་རེད་གསུངས་འདུག་བ་ལ། ད་སྤྱིར་བཏང་གི་བྱས་ན་ཟ་མ་ཟ་རྒྱུ་གོས་ཟས་གོན་རྒྱུ་ཚང་མ་དེ་རིག་གནས་རེད་ཟེར། དེ་རེད། དེ་རིག་གནས་ཀྱི་སྙིང་བཅུད་ལྟ་བུ་དེ་སེམས་གོ་རྟོགས་ཟེར་ཡ་དེ་རེད་གསུངས་འདུག་བ་ལ། དེ་སྤྱིར་བཏང་བྱས་ན་ང་ཚོ་ད་རིག་གནས་ཟེར་ཡ་དང་མཁས་པ་ཟེར་རྒྱུ་དེ་སྤྱིར་བཏང་གི་ད་ང་ཚོ་དཔེ་མཚོན་འདྲ་བོ་ཞིག་བྱ་དགོས་ཀྱི་ཡོད་ན། དེ་ཁོ་ལྕགས་བཟོ་ལ་མཁས་ན་ཤིང་བཟོ་ལ་མཁས་དགོས་ཀྱི་མི་འདུག་བསམ་གྱི་ཡོད་རེད་ངས་བསམ། ཁོ་ཤིང་བཟོ་ལ་མཁས་རྒྱུ་དེ་ཁོ་རང་ཁྱད་ཆོས་འདྲ་བོ་ཅིག་ཡོད་རེད། ལྕགས་བཟོ་ལ་མཁས་ཡ་དེ་ཁོ་ལྕགས་བཟོ་ལ་ཁྱད་ཆོས་འདྲ་བོ་ཅིག་འདུག་དེ་ངེས་པར་དུ་དེ་གཉིས་ང་ཚོ་གདམ་གསེས་འདྲ་བོ་ཅིག་བརྒྱབ་རྗེས་གཉིས་ཀ་ལ་མཁས་དགོས་ཀྱི་འདུག་ཟེར་ཡ་སྐད་ཆ་དེ་ཡོང་པ་ཡིན་ན་དེ་ཚོ་ད་ཁྱོད་ག་རེ་ཟེར་དགོས་རེད། ཚབས་ཆེན་པོ་འདྲ་བོ་ཅིག་འདུག་བསམ་གི་ཡོད། ད་མཁས་པ་ཟེར་ཡ་དང་རིག་གནས་ཟེར་ཡ་དེ་ལ་ཚད་གཞི་འདྲ་བོ་ཅིག་མེད་པ་འདྲ་བོ་ཅིག་ཆགས་འགྲོ་གི་འདུག་ང་ཚོ་མང་ཆེ་ས་གི་དེ་འདྲའི་འདྲ་ཅིག་གོ་བ་ལེན་གི་འདུག་བ། ད་ངེས་པར་དུ་ཁོ་མཁས་པ་ཟེར་ཡོང་དུས་ཁོ་ཤིང་བཟོ་ལ་མཁས་ན་ལྕགས་བཟོ་ལ་མཁས་དགོས་པའི་བཟོ་འདྲ་བོ། ལྕགས་བཟོ་ལ་མཁས་ན་ཤིང་བཟོ་ལ་མཁས་དགོས་པའི་བཟོ་འདྲ་བོ། དེ་འདྲའི་བཤད་སྲོལ་འདྲ་བོ་དང་དེ་འདྲའི་ཡང་གོ་བ་ལེན་མཁན་མང་པོ་འདྲ་ཅིག་འདུག་ངས་བསམ་ན་རྒན་ལགས་ཁྱོད་རང་གི་བསམ་པ་ན་ཡིན། ད་ང་ཚོ་སྤྱིར་བཏང་གི་གཤིས་ཀ་དང་སེམས་ཡིད་བཅུད་བཏང་ཡ་དེ་ལ་ད་རིག་གནས་ཟེར་ན་ཡང་ད་མ་ཆོག་གི་མི་འདུག་སྟེ། དེ་ཏོག་ཙམ་ཅིག་ད་ང་ཚོ་ཕར་ག་རེ་ཟེར་དགོས་རེད། ད་ཅིག་ཚད་གཞི་ཆེ་ཏོག་ཙམ་ཆེན་པོ་འདྲ་བོ་ཅིག་ཆགས་མེད་འགྲོ་བསམ་གྱི་ཡོད། ད་སྤྱིར་བཏང་ང་ཚོ་རིག་གནས་ཟེར་ཡ་དེ་སྤྱིར་བཏང་གི་བསླབ་དགོས་རེད། སྦྱང་དགོས་རེད་ཟེར་ཡ་དང་ང་ཚོ་ཞིབ་འཇུག་བཏང་དགོས་རེད་ཟེར་ཡ་གཙོ་བོ་ང་ཚོ་རིག་གནས་ཆེ་ཆུང་བཅུ་ཡོད་པ། དེ་གི་ཐོག་ནས་བཞག་ན་ཏོག་ཙམ་སྟབས་བདེ་བོ་འདྲ་ཅིག་མེད་འགྲོ་བསམ་གྱི་འདུག་དེ་མ་གཞི་ད་ང་རང་གི་ལྟ་ཚུལ་འདྲ་བོ་ཅིག་རེད། མི་ཤེས། སྤྱིར་བཏང་གི་ད་རྒན་ཁྱོད་འདྲ་བོ་དང་ཞབས་ཕྱི་ཐབས་ཤིག་ཞུ་རོགས་དང་སྦྱང་མདོག་ཡོད་འདི་དེ་འདྲ་གང་ཡོད་མ་རེད་བ། ད་དེ་འདྲ་ང་ཚོ་ཚང་མ་འདྲ་བོ་འདྲ་བོ་རེད། དེ་ནས་ད་དེ་ཚོ་ཚང་མ་སྤྱིར་བཏང་ཡོད་ཚུལ་ཡོད་ཆོག་རེད་ད། དེ་ནས་བསམ་ཚུལ་མི་འདྲ་བ་ཡོད་ཆོག་རེད། ལྟ་བ་འདྲ་མི་འདྲ་ཡོད་ཆོག་རེད། དེ་རིག་གནས་ཚད་གཞི་དེ་ལ་ཡང་འདྲ་མི་འདྲ་ཡོད་ཆོག་རེད། ནས་དེ་བཞག་ཡོང་དུས་ཀྱི་སྐབས་དེ་ལ་ཡང་ད་ཕན་ཚུན་གོ་བརྡ་མི་ནོར་བ་བྱས། སྒྲ་ཡང་བའི་དབང་དུ་བྱས་ན་འདི་རེད། སྒྲ་དོག་པོའི་དབང་དུ་བྱས་ན་འདི་རེད། ཚད་གཞི་འདི་སྒང་ནས་བཤད་ཡོང་དུས་འདི་རེད་ཟེར་ཡ་ཅིག་ཡོད་རེད་བ། སྲོལ་རྒྱུན་གྱི་ངོས་ནས་ང་ཚོས་རིག་གནས་སྡེ་ཚན་10་འདྲ་བ་དེ་འདྲ་བཤད་འདུག་བ། ད་དེ་ལ་ཡང་དེ་གི་ཡང་དེ་ལུགས་ཀྱི་ཚོད་ཀྱི་བསམ་བློ་བཏང་ཡ་དང་རྒྱུ་མཚན་ཡོད་རེད་བ། འོ་དེ་ཡང་བརྩི་བཀུར་དགོས་ཡ་ཅིག་རེད་མ་གཏོགས་གོ་ཡ་ཡོད་མ་རེད། དེ་འདྲས་ཟེར་རྒྱུ་ཡོད་མ་རེད་དྲན། ལགས་སོ། དེ་འདྲས་ཅིག་ད་ང་ཚོ་དུས་ཚོད་མང་པོ་རེད། རེད་རེད། དེ་ནས་དོ་དགོང་དེ་འདྲས་ཅིག་བཟོ། འོ་ཡ་རེད་རེད་རེད། འོ་ཡ་སྐུ་ཚེ་རིང་། བཀའ་དྲིན་ཆེ། ཨ་ཡ་བཀའ་དྲིན་ཆེ། སུ་ལ། སྤྱིར་བཏང་དྲི་བ་ཟེར་ན་ད་ཅི་ཟེར་གི་འདུག་མཐའ་གཅིག་ཏུ་ཨ་ཉོག་གི་མཁས་མཁས་ཐུ་རུ་གི་ནོ་ནོ་ཟེར་དེ་ལ་མེད། སྤྱིར་བཏང་ང་ཚོ་འཕྲུལ་ཆས་བཟོ་རྒྱུ་དེ། མི་ད་རིག་གནས་ཀྱི་ལག་རྩལ་གི་ཁ་ཤས་ཀྱི་བཟོ་ཡས་དེ་ལ་AI་བཟོ་རྒྱུ་དེ་སྤྱིར་བཏང་ད་ནི་1980་ཡས་མས་དུས་ལ་ང་ཚོ་གི་ད་དེ་མགོ་འདྲ་བཙུགས་ཡི་གེ་འདྲ་བཙུགས་ས་བོན་འདྲ་སྨན་ལེན་འདྲ་ཟེར་དེ་སེམས་ཟེར། དེ་ནས་སྤྱིར་བཏང་དྲ་ཐོག་ལྟ་དེ་རུ་བཟོ་ལོ། དེ་ནས་མ་དུས་ཚོད་འགྲོ་ཧིན་འགྲོ་ཁ་ཤས་དེ་ནས་2022་ལོ་ད་OpenAI་བཟོ་ཟེར་ཁ་བཟོ་སུ་རྒྱག་ད་དེ་ནས་ག་ལེ་ག་ལེ་རྒྱུན་རུ་ཀྲུང་གོ་ནས་DeepSeek་བཟོ་ཟེར་ཁ་འདྲ་ད་ཧང་ཀྲོའུ་བཟོ་བྱེད་ས་དེ་ནས་རྒྱུན་རུ་ད་ལོ་ཟླ་བ་2་པ་ཚེས་པ་15་ཉིན་མོ་ང་ཚོ་གི་Seedance་2་བཟོ་2.0་版本་བཟོ་དེ་ཙིག་ཅིག་འགའ་བཟོ་ཧེ་ད་ད་དབྱིན་ཡིག་གྲ་མ་མི་ཤེས་དེ་གོ་སྤྱིར་བཏང་སྒྲ་དེ་སོ་སོ་དེ་འདྲ་རེད་དེ་ད། དེ་ནས་དེ་གི་སྐབས་སུ་ད་ང་ཚོ་དེ་རིང་མ་མང་འདྲ་རེད། སྨུག་པ་ནང་སོང་དེ་ལས་ལྟ་བུ་འདྲ་ཟེར་ཁ་འདྲ་ཆགས་དེ་ཧེ་ད་ལ། དེ་ནས་དེ་གི་སྤྱིར་བཏང་ང་ཚོས་མ་འོངས་པ་མཛད་ན་མ་མཛད་ན་དེ་རིང་ཡུལ་དངོས་ལ་ང་ཚོ་གི་འཕྲུལ་ཆས་གི་དོན་དག་མང་པོ་ཟིག་ང་ཚོ་མི་གི་ལག་རྩལ་དེ་ཡིན་ན་ཆོག་བསམ་བློ་ཁ་ནས་ཡིན་ན་ཆོག་ཚབ་ཟིག་འགྲོ་མཁན་གི་དངོས་ཡོད་གི་གནས་ཚུལ་མང་པོ་ཟིག་དང་དཔེ་ཟིག་ཆགས་གི་ན་ང་ཚོ་གི་བོད་ལྗོངས་ལྷོ་ཁ་ས་ཆ་ང་ཚོ་གི་ད་མཁར་གྱི་ཐོག་མ་ས་ཤིང་གི་ཐོག་མ་ས་ད་རི་ལས་ཡ་དེ་གི་ས་ཆ་དེ་ནས་གོང་དཀར་གི་ང་ཚོ་གནམ་གྲུ་འབབ་ཐང་ལས་དེ་ན་ཡིན་འདྲ་ཡིན་ན་སོ་ནམ་རྒྱག་གི་ལ་ད་མི་མི་དགོས་ཟིན། ཁོ་ལག་པ་གི་གློག་གི་འཕྲུལ་མི་གི་ཨིན་སི་ལག་པ་གི་ད་རྒྱག་འདྲ་ཟིག་གི་དེ་འདྲ་གི་སོ་ནམ་རྒྱག་ས་ལས་ད་བཟོས་ད་དེ་རྒྱ་ནང་རེད་ན་ང་ཚོ། ཧྲན་ཏུང་གི་ས་ཆ་ཡིན་ན་ཆོག་དེ་ནས་ས་ཆ་མང་པོ་ཟིག་ཧྲང་ཧའེ་ད་བི་ཧྲང་ཀོང་ཨ་ཚུ་ད་རྒྱ་ནག་གི་གྲོང་ཁྱེར་ཆེ་ཡ་དེ་ཚོ་ལ་མི་མེད་གི་ཁ་ལོ་བ་བཏང་ནས་ད་ལོ་4་རེ་5་རེ་བཏང་འགྲོ་ཡི་ད་ལེ། མི་མང་པོ་ཟིག་ད་མི་མེད་གི་བཟོ་འཕྲུལ་ཆས་ཐམས་ཅད་བཏང་ཟིག་ད་ལེ། དེ་ནས་འབྱོར་ཅན་ཡིན་ན་ཆོག་ཅ་ལག་ཅན་མི་ཡིན་ན་ཆོག་མང་པོ་ཟིག་བཏང་ཟིག་དེ་ལེ། གནམ་གྲུ་གི་ད་རྟ་རྒྱང་ཚོང་ཡིན་ན་ཆོག་ད་ཀོང་ཅན་དེ་གནམ་གྲུ་དེ་ཚོ་གི་ཕུད་དུ་ཟ་མ་སྐྱེལ་གྱི་དང་དེ་ཚོ་འབྱོར་ཅན་དེ་ཚོ་གི་སྐྱེལ་གྱི་དེ་ཚོ་སོགས་གོང་ཐེངས་ད་ཚབ་སྲིད་དུ་བསྐལ་པ་འབྱུང་རེད་ད། དེ་ནས་ཕེ་སི་ཆ་གི་ང་ཚོ་ཕ་ཡུལ་ཡུལ་ཤུལ་རེད་ལ་ཡུལ་ཤུལ་ཁུལ་ཐོག་ནས་དེ་སྦྲག་སྲིད་ཚང་གི་མི་མེད་གི་ཅ་ལག་སྐྱེལ་འདྲེན་སྲིད་དུ་མི་དེ་འདྲ་གི་རླངས་འཁོར་གཏོང་སྲིད་ད་སྤྱིར་བཏང་ང་ཚོའི་བསམ་ལ་ད་བོད་པ་ས་རྒྱ་ནག་སྔ་མ་ད་དེ་ང་ཚོ་སི་ལོ་10་20་དགོས་ཀྱི་རེད་པ་བསམ་སྲིད་གི་འཇིགས་སྐྲག་ཅིག་ཤེས་མི་ད་ལེ། གཡུ་ཁྲི་ཟིག་ད་ཐི་ཁོ་གཟབ་གཟབ་འདྲ་སྲིད་སེམས་ནང་ཚོར་བ་དེ་སྐྱེ་དགོས་ཤེས་སྲིད་ད་སྤྱིར་བཏང་དེ་དངོས་པོ་དངོས་ཡོད་གི་གནས་ཚུལ་ད་དེ་རིང་། ས་རྒྱ་ནག་རྒྱལ་ཁབ་མི་ཚོ་དེ་དེ་དང་ཟེར་ད་ཐ་ན་སྲིད་སྐྱོང་ཚང་གི་ང་ཚོ་རྒྱ་ཧྥེ་གླིང་ནས་ཡིན་ས་ད་པ་ཨ་ཨར་པ་ཉི་ཡ་ཚོ་གི་རྒྱལ་ཁབ་ད་ལ་དེ་ཚང་གི་སྲིད་སྐྱོང་ཚང་གི་མི་སྣ་པུའུ་ཀྲང་ཚོ་གི་དེ་འདེམས་གསེས་རྒྱག་གི་ཚོ་བུད་མེད་ཅིག་ཁྲི་མི་དེ་འདྲ་གི་བུད་མེད་ཅིག་འདེམས་གསེས་རྒྱབ་ད་དེ་གི་སྤྱི་བཏང་ད་སྲིད་སྐྱོང་ཚང་གི་སྒོར་མོ་འགྲོ་ལུགས་འགྲོ་སྟངས་ཚ་བོ་ཁ་ཅིག་ཟེར་མི་འདྲ་ཚོ་དེ་ཚོའི་སྒོ་ནས་ལྟ་རྒྱུ་རེད། དེ་ནས་མི་བསྡུ་རུག་ཟེར་རྒྱུ་དེ་ཚོ་ཚང་མ་དེ་མོ་གི་ད་ལས་ཀ་ལས་འདྲ་ད་དེ་ནས་དྲ་ཁ་ཡིན་ན་ཆོག་དེ་ཚོ་ལས་བྱེད་དེ་ཚོ་གི་ལྐོག་ཟ་ཟིན་མི་འགྲོ་ལ་ཐབས་ཤེས་དང་སོགས་གང་ཐད་ནས་ད་མི་གཅིག་དེ་གི་ཚབ་ཟིན་འགྲོ་ཧེ་ད། དེ་ང་ཚོ་ཧྲིན་ཀྲིན་རྒྱ་ནག་ཧྲིན་ཀྲིན་ཡིན་ན་ང་ཚོ་གི་གཞུང་གཡོག་གི་རྒྱུགས་འཕྲོད་སོང་ཟིག་གཞུང་གཡོག་ལ་ཀུང་ཡོན་ཅན་པོ་དེ་ལས་དེ་ཚོ་འདྲ་ཡིན་ན་མང་པོ་ཟིག་ད་ཨང་གི་དེ་ཚོ་གི་ཚབ་ཟིག་དང་འཕྲུལ་ཆས་དེ་གི་ཚབ་ཟིག་དེ་ལས་ཀ་མང་པོ་ཟིག་ལས་འདྲ་ད་ལས་སྔ་མ་མྱི་200་གི་ལས་སྣེ་དེ་ཚོ་ལས་ཀ་ལས་དེ་གོ་ན་དེ་རིང་མྱི་གཅིག་ཚ་མྱི་གཉིས་ཚ་ཟེར་མི་འདྲ་དེ་འཕྲུལ་ཆས་དེ་ཁ་ར་གི་ཕར་ལས་ཀ་དེ་འགྲམ་འགྲོ་ཟིག་ཟེར་ཁ་འདྲ་མང་པོ་ཟིག་དེ་གི་ད་དོན་དག་དེ་མང་པོ་ཟིག་དོན་དེ་ཧེ་ད། དེ་ནས་མཐའ་ནས་ང་ཚོ་གི་ད་ལྟ་དུས་རབས་དེ་ལོ་100་ཁ་འདྲ་ཟིག་ལ་ད་ཚེ་ཐམ་འགྲོ་ལས་བཟོ་ཅིང་ཚེ་རིང་པོ་ཟིག་ཐམ་འགྲོ་ལས་བཟོ་དེ་ད་སྐད་ཆ་ཞིབ་དེ་མང་པོ་ཟིག་ཟིག་དེ་རྒས་ཀ་ཟིག་སྨྱུག་རིང་པོ་ཚེ་ཐབས་ལས་ཀྱི་ཐབས་ཤེས་ཕུལ་དེ་ས་དོན་ཀྱང་ཅུང་ཟིག་དེ་ལས་ཀ་དེ་འདྲ་མང་པོ་ཟིག་ལས་དེ་ཡི་ད་ལས། དེ་དེའི་སྐབས་སུ་འཕྲུལ་ཆས་བཟོ་རྒྱུ་དེ་ང་ཚོ་གི་འདུ་ཤེས་ཟིག་སྐྱེ་རྒྱུ་དང་། དེ་ནས་མ་འོངས་པ་AGI་བཟོ་རྒྱུ་ལོ་80་ཚང་ནས་དར་རྒྱུ་དང་། དེ་ནས་དེའི་སྐབས་སུ་དེ་ལ་བསམ་གཞིག་གཏོང་ལས་ཀྱི་ནུས་པ་ལས་རྫོང་རེད། ད་ལ་དངོས་པོ་དེ་ད་ལྟ་ང་ཚོ་གི་ལྟོ་བ་ཚོ་རྒྱ་ནང་ནས་བེད་སྤྱོད་གཏོང་རྒྱུ་དང་། དེ་ཚོ་རེད་ན་པར་ལས་བརྙན་ཐུང་འདྲ་མིན་དྲ་དགོས་ན་ཁོ་བཟོ་དགོས་ཀྱི། སྔ་མ་པར་ཆས་བཟོ་མ། བརྙན་ཐུང་ལས་མ་པར་སྒྲིག་སྦྱོར་ཟེར་མི་དེ་ཚོ་ལ་ད་སྒོར་མོ་ཡིན་དགོས་རེད་ལ། ད་ལྟ་ང་ཕར་ས་ཁྱི་རྒྱག་ཤེས་ཀྱི། དྲི་ལིང་བཟོ་རྒྱུ་དེ་ཕར་ས་ཁྱི་རྒྱག་ཤེས་ཀྱི། ཁོ་ལམ་སང་བཟོས་ཤོག་པར་འདོ་བ་བརྒྱུས་ཤོག་པར་དེ་སེ་ཆ་ཆེ་ཅིག་ཤོག་བཟོ་ཁོ་ལམ་སང་ལེན་རེད་ད་ལ། དེ་ནས་ང་ཚོ་ལ་དེ་ན་པར་པར་ཅི་ཚེ་ཡོད་རེད། རྩིས་འཕྲུལ་སྒང་ནས་ང་ཚོ་པར་ལོག་པར་འདྲ་མིན་ལས་མི་ཅི་ཚེ་ཡོད་རེད། དེ་ཚོ་ཡོངས་སུ་ཚབ་བྱེད་འགྲོ་རེད་ད་ལ། དེ་སྐབས་སུ་མཐའ་གཅིག་ཏུ་ད་སྔོན་མ་གི་ང་ཚོ་གི་རིག་གནས་དེ་ཡ་ང་ཆེན་པོ་ཅིག་ཤེས་ལ་མ་དེ་དགོས། ངོ་མ་ཤེས་དགོས་ཤེས་ལ་མ་དེ་དགོས་ཅི་ཟེར་གི་ད། དེ་ཚོ་ལ་འདུ་ཤེས་འདྲ་ཆགས་མི་ཐུབ། དེ་བེད་སྤྱོད་འདྲ་སྲིད་མི་ཐུབ། དེ་ནས་དེ་ལ་ང་ཚོས་ད་གཙོ་བོ་ང་ཚོས་མ་བདེན་གི་དེ་སྔ་ཨ་བོ་གི་རྫས་ལས་འདྲ་ང་ཚོ་གི་སྔ་མ་གི་རིག་གནས་དེ་ཁོག་བཅུག་མི་དགོས་ཀྱི་གཙོ་ཆེན་པོ་རེད། དེ་ལས་ཀ་དེ་ཁ་སོ་མ་བརྒྱུད་ན། ཅི་ཟེར་གི་ད་ལས་ཀ་དེ་ཁ་སོ་བརྒྱུད་ན་མ་བརྒྱུད་ན་མགོ་མ་ང་ཚོས་དེ་ཁ་ལ་ཧྲིལ་པོ་ཤུགས་རྒྱག་དགོས་ལས་ཟེར་ཁ་རྫོགས་རྫོགས་ཧེ་ད་ལ་དངོས་པོ་དེ་གི་བཅུད་མཐའ་གཅིག་ཏུ་བཅུད་ཉིད་ལ་མ་དེ་གི་ཞོར་དུ། ལས་ཀ་ཁ་སོ་འདི་རྒྱས་ཀྱི་དེ་དངོས་པོ་བསམ་བློ་བསམ་ཤེས་སུ་གཏོང་དགོས་ས་རེད་ད་བསམ་ཟེར་ད། ང་གི་ནུ་མོ་དེ་འཕྲུལ་ཆས་གི་ཆེད་སྦྱོང་ད་ད་དོ་ཨ་ཟིན་རེད་ད། རིན་གོང་སྤྲོད་ན་སྤྲོད་ཡན་ཚོ་ཁོ་དོང་ཟེར་ད། དེ་དེ་ཚོ་ག་ལ་ཁོ་མ་འོངས་པ་ཅི་འདྲ་རེད་མི་ཤེས། དེ་གོ་དེ་ཁ་ལ་འགྲོ་རྒྱུ་དེ་གི་ཁ་སོ་རྒྱས་དགོས་ས་ད་བསམ་ཟེར་ད། དེ་མ་འོངས་པ་སྤྱི་བཏང་ད་ང་ཚོ་དེ་ན་རྒྱ་ནག་ཁྲིན་ཏུའུ་ལ་འོང་སྤུ་ལྡན་གྲོང་ཁྱེར་འོང་འདི་ཅིག་མང་པོ་ཟིག་བོད་པ་ཕ་ཆི་ས་ཡོང་མི་ལས་ལྟོས་ཟེར་དུ་མ་ཁས་ལེན་པ་ཡོང་མི་དེ་ཚོ་གི་རེད་ད། ཡོང་མི་ན་ང་ཚོ་ད་བཀའ་དྲིན་ཆེན་པོ་ཅན་གི་སྐྱབས་མགོན་ཁོང་བཟོ་ལས་དུ་མ་ཡིན་ན་ཆོག་ཁམས་བརྙན་འཕྲིན་ཁོ་ཚོ་མདོ་འཛིན་པ་ཡིན་ན་ཆོག་དཔེ་མཛོད་ཁང་ལས་དུ་མ་དེ་ཚོ་བཀའ་དྲིན་ཆེན་པོ་རེད་ད། དེ་ལས་ཀ་ལས་འོང་ཧི་ད་ལས། ཁ་ཤས་ཀྱི་ཕ་ཅི་ས་ལྷ་རྗེ་དང་། དེ་ད་ལ་ད་དེར་སྨན་ཁང་ནང་། དེ་ནས་དེ་སྐབས་སུ་དེ་ནས་ང་ཚོ་ཅི་ཟེར་གི་འདུག་ད་མྱི་གྲངས་དེ་ཚོ་ཚིག་ད་མང་ཟེར་ན་མ་མང་། ཉུང་ཟེར་ན་མ་ཉུང་ཟེར། འོན་ཀྱང་གྲོང་པ་འདི་ནས་ཐང་ཟེར་ད་སི་ལྷ་རྗེ་བཏང་འགྲོ་དེ་ཧི་ད་སང་ཟིག་རྣམ་པ་ཆགས་དེ་ལས། དེ་སྐབས་སུ་དེ་ནས་སྤྱི་བཏང་རྒྱ་ནང་འདྲ་ཡིན་ན། ཆ་སྙོམས་ཀྱི་ལོ་ཐབས་ཚོད་དེ། སྤྱི་བཏང་རྒྱ་ནང་འདྲ་ཡིན་ན་ཆ་སྙོམས་ཀྱི་ལོ་ཐབས་ཚོད་དེ་82། 81། 84། མང་པོ་ཟིག་དོན་དག་བུད་དེ། ཧེ་ད་ལ་དེ། མང་པོ་ཟིག་དོན་དག་བུད་དེ་ཧེ་ད་ལ་དེ་ཆ་སྙོམས་ཀྱི་ཟས། མང་པོ་ཟིག་དོན་དག་བུད་དེ་ཧེ་ད་ལ་དེ་ཆ་སྙོམས་ཀྱི་ཟས་ཟ་ལུགས། སུ་འདྲ་ཡིན་ན། དེ་ནི་བླ་མ་རྩ་ཆེན་ཡིན་ན་མཁས་པ་རྩ་ཆེན་ཡིན་ན་མང་པོ་ཟིག་དེ་རིང་ང་ཚོ་བདེ་ཐང་མེད་དེ། ཁོ་ཚེ་སྲོག་དྲག་འགྲོ་ཟིག་ཀྱི་མང་པོ་རེད་དེ་དེ་ལ་དེ། སྟོང་ཐག་ཅིག་དེ་དེ་ལ་བརྟེན་རྒྱུ་ལ་མ། མྱི་སེམས་གཙོ་བོ་རྫོགས་ཀྱི་དེ། རེད་དེ་ས་ད་དེ། གི་རྐྱེན་གྱིས་ང་ཚོ། 让工具成为 ད་འཕྲུལ་ཆས་ཀྱི་དེ་སྐད་ཆ་ཡིན། ལགས་སོ་ལགས་སོ། ཨོ་ཡ་ཨོ་ཡ། སྐུ་ཚེ་རིང་། ཨོ་ཡ། ལགས་སོ་ལགས་སོ། སྐད་ཆ་ཡང་བཤད་དེ་ཡ་ཁོ། ལྷག་པར་དུ་ང་ཚོ་དེ་ཅི་ཟེར་གི་རེད་གོ། སྨན་ཡག་པོ་བསྟེན་གི་ས་རེད། ད་ཁྱོད་ཡ་ཁོང་། ང་ད་འགྲོ་ཅི་ཁ་ཆེ། ཨོ་ཡ་ཡ་ཡ། སྐུ་ཚེ་རིང་ཨ། ཨ་ནི་རྗེས་མ་མཇལ་ཡོང་། སྐུ་ཚེ་རིང་། ཨོ་ཡ། ལགས་སོ་ལགས། ད་ང་ཚོ་ཐད་གཏོང་དེ་ཕལ་ཆེར་མཇུག་སྒྲིལ་རིང་ཇ་རེ་ཡོང་། རེད། ཁྱོད་ཇ་ཡག་པོ་ཡོད་ལེ། ཇ་ཅིག་མི་ཤེས་ལེ་ཁ། རེད་རེད། ཁོང་གིས་ཇ་ཡག་མོ་ཅིག་འདུག་ཨ། དེའི་འཕྲོ་ནས་ང་ཚོ་མུ་མཐུད་ལ་ཡང་ཁ་བརྡ་བྱེད་ཀྱི་བཟོ་དེ་འདྲ་བཟོ་མ་རེད་ལེ། རེད། རྒན་ཁོང་ཚོ་མཉམ་དུ་ཁ་ཡང་དེ་ཁྱོད་ཇ་དེ་ཁུ་ཇ་དེ་ཡག་པོ་ཅིག་ཡོད་ན་མི་ཤེས། དེའི་འཕྲོ་ནས་མུ་མཐུད་ལ་ང་ཚོ་དེ་བཟོ་རྒྱུ་བཟོ་ཨ། ཁོང་ཇ་ག་འདྲ། ཇུས་འགོད་དེ་རེད་ཇ། ཁྱེད་ཚོ་གི་ཚང་མ་གི་ཚོང་ཤག་རྒྱག་མཁན་ང་ཡིན་ཟེར་ཡང་། ཡ་ཁྱོད་རྒྱག་གི་ཁོང་། རེད། ཁོང་ང་ལོ་ཡོད་རོ། དེ་ནས་ཁོང་གི་ཇ་ལྟ་བུ་ལ་མཚོན་ན་ཕལ་ཆེར་ཇ་ཡི་རྒྱལ་པོ་ཟེར་ན་མི་ཆོག་རྒྱུ་ཡོད་མ། ང་ཚོ་བོད་རང་གི་བཟོ་གྲྭ་ནང་ལས་ཡོང་པའི་གི་ཇ་དེ་འདྲ་རེད། དེ་ནས་ལོ་རྒྱུས་ཡུན་རིང་ཤོས། དེ་ནས་བྲོ་བ་ཡག་ཤོས་འདྲ་པོ། དེ་ནས་སྤུས་ཀ་དག་མོ་འདྲ་པོ་ཅིག་ལས་རྒྱུ་འབྲས་ཀྱི་ཐོག་ནས་ལས་བཞག་ཟིག་གི། བོད་རང་གི་ལས་བཞག་ཟིག་གི་དེ་འདྲ་རེད། དེ་ནས་ཇ་འདྲ་བྱས་ན་དངོས་གནས་དྲང་ནས་བྲོ་བ་ཞིམ་པོ་བྲོ་མི་གི། དེ་ནས་མདོག་ཡག་པོ་བྲོ་མི་ཅིག་གི། རིན་གོང་ཧ་ཅང་རྩ་ལ་རེད། དེ་ཁྱེད་རྣམ་པ་ཐམས་ཅད་ཇ་ཉོ་དགོས་མཁན་ག་ཚོད་ཡོད་དེ། ཇ་ཉོ་དགོས་མཁན། ཇ་འདི་ཚོད་ལྟ་བཟོ་གི་ཟེར་མཁན་ཐམས་ཅད་ཨང་གི་དང་པོ་རུ་འཇོག་ཤོག་ཡ། གྲོགས་པོ་ཚོ་ཨང་གི་དང་པོ་རུ་འཇོག་ཤོག་ཇ་འདི་ང་ཚོ་གི་ཡག་འོང་། ཡ། ད་དང་པོ་ཨང་གི་ ཡ་ན་རྒྱུ་ཆོག་ཡ་ན་རྒྱུ་ཆོག་ཡ་ན་རྒྱུ་ཆོག་ཨ་ན་རྒྱུ་ཆོག་ང་ཚོ་དེའི་འཕྲོ་ནས་འདི་ན་ཤོག་ཨ། དེའི་འཕྲོ་ནས་ང་ཚོ་ཐད་གཏོང་ལམ་ཁ་ནས་ཁུག་མ་ཟིག་བཞག་གི་མ་ལེ། ཐད་གཏོང་ལམ་ཁ་ནས་ཁུག་མ་ཟིག་བཞག་མ་རེད་ལེ། ཁུག་མ་ཟིག་བཞག་ཡོང་། ཁྱེད་ཚོ་ཚང་མ་གི་ཁུག་མ་ཟིག་བཞག་ཡོང་། ཚོ་ཚང་མ་གི་དེའི་འཕྲོ་ནས་འདི་ན་མཛེས་མ་ཁ་ཤས་ནི་ཁོ་ཚོ་གི་བྲོ་ཟིག་གདོང་རྒྱུ་བཟོ་རེད། གྲོགས་པོ་ཚོ། ཆོག་འདི་ཟེར་མཁན་ཐམས་ཅད་ཀྱི་དེའི་འཕྲོ་ནས་མུ་མཐུད་དུ་ང་ཚོ་དྲི་བ་དྲིས་ལན་བཟོ་རྒྱུ་བཟོ། ལྷག་པར་དུ་འདི་ན་མཛེས་མ་ཁ་ཤས་ཀྱི་ཁོ་ཚོ་བྲོ་ཟིག་གཏོང་རེད། དེ་འདྲ་བཟོ་རེད། ཚང་མ་རེ་བ་ཡོད་ཟེར་མཁན་ཐམས་ཅད་པོ་གི་ཨང་གི་དང་པོ་རུ་འཇོག་ཤོག་གྲོགས་པོ་ཚོ། ཆོག་གི་པ་ཡ། ཇ་འདི་ཐད་ཀར་ཤོག་གི། ང་ཡིན་གཅིག་མིན་གཉིས་ང་རང་གི་སྒེར་གི་ཡང་ཆུ་ཕོར་ཁ་ཤས་ཉོ་དགོས། ཆོག་གི། འདི་གོང་ཡག་པོ་གྲོང་རྩ་ཤིང་ག་ཨ་མ་གི་ངི་ལི་ཡ། ཡ། གོང་ཚད་ཡག་ཡག་ལ། ཡ་དེ་ནས་ཇ་ཨང་གྲངས་དང་པོ་དེ་ན་སྒོར་མོ་88་རེད་གི། སྐུ་ས་འདྲ་ཅིག་ན་སྦྲག་སྲིད་ནང་བསྐུར་འོང་འདུག་དེ་རིང་ཉོ་འགྲོ་དུས་སང་ཉིན་སྔ་མོ་བསྐུར་ཚེ་འོང་འདུག་ཇ་གི་ནང་ནས་ད་ཇ་གི་རྒྱལ་པོ་ཡིན་ཟེར་ལེ་རེད་རེད། དེ་ནས་རིན་གོང་རྩ་ལེ་རེད། འདི་ཧེ་ན་ང་ཚོ་གི་ཇ་འདི་ནམ་རྒྱུན་དུ་འཐུང་པ་ཡིན་ན་ང་ཚོ་གི་ད་མཐོ་སྒང་གི་ས་ཆ་ལ་ཤ་ཟ་ཆེ་མར་ཟ་ཆེ། དེ་ནས་ཁྲག་རྩ་གི་ནང་ནས་དེ་ནས་ཡང་སྣུམ་ཆེ་སོང་བ། དེ་ནས་ཁྲག་རྩ་གི་ནང་ནས་ཁྲག་ཡག་པོ་མི་འགྲོ། ཁྲག་མཐོ་འདུག་མཁན་འདྲ་དང་གཅིག་ནམ་རྒྱུན་དུ་ལུས་པོ་གཡོ་འགུལ་མི་བཟོ་མཁན་དེ་འདྲའི་གི་རིགས་ཡོད་ན། རྒྱུན་ལྡན་གྱི་ཇ་དེ་འཐུང་བ་དང་ནི་ཆེ་ཤོས་དེ་འཐུང་བ་ཡིན་ན་ང་ཚོ་ལ་ལུས་པོ་ལ་ཧ་ཅང་བདེ་ཐང་ཡོད་ལོ་རེད། གྲོགས་པོ་ཚོ། དེ་ནས་ཇ་གི་རྣམས་ཀྱི་ནང་ནས་ཇ་གི་རྒྱལ་པོ་རེད། ཁྱོད་ཚོ་ཚང་མ་གི་ཉན་ཤོག་དོ། དེ་རིང་ཉོ་ས་འདྲ་ཟིན་ན་ཁྱོད་ཚོ་དེ་ན་ལ་ཇ་གོང་ཆེ་ཆུང་གཉིས་གི། ང་ཁྲེ་ཧོ་འདི་གོང་ཆེ་ཆུང་གཉིས་གི། ཇ་གོང་ཆེ་ཆུང་གཉིས་གི། གཉིས་གི་ནང་ནས་88་ཆེན་པོ་རེད་གི། གྲོགས་པོ་ཚོ། 88་ཆེན་པོ་འདི་ལ་དེ་རིང་ང་གི་གཅིག་བཙོང་འགྲོ་དུས་དེ་ན་ལ་གཉིས་ཐམ་པ་ཤེས་ཨ། གཅིག་ཉོ་འགྲོ་དང་གཅིག་ཐམ་པ་ཤེས་ཤོག་ཨ། འོ་ཡ། སྐུ་ས་ཀྲུང་གོ་སྦྲག་སྲིད་ནང་བསྐུར་གི་ཨ། ཆོས་འབྱོར་བ་ནང་བསྐུར་གི་ཨ། གྲོགས་པོ་ཚོ། ཡ། འདི་ཁྱེད་རྣམ་པ་ཚང་མ་གི་ཇ་དེ་ཡིན་གཅིག་མིན་གཉིས་ཁྱེད་ཚོ་ཚང་མ་གི་གཅིག་ཉོས་སོང་། དེ་རིང་ཉོས་སོང་ན་སང་ཉིན་ནངས་སྔ་བསྐུར་ཚེ་ལོ། གྲོགས་པོ་ཚོ། འོ་ཡ། དེ་རིང་ཉོས་སོང་ན་སང་ཉིན་ནངས་སྔ་ཁུར་འགྲོ་ལ་ར། དེ་ནས་ཇ་འདྲ་ཅིག་ན་དངོས་གནས་དྲང་གནས་གི་ད་ཡོད་པ་གི་ཇ་འདི་དཔེ་མི་སྲིད་པ་ཡག་པོ་དེ་འདྲ་འདྲ་ཅིག་གི་ཨ། གྲོགས་པོ་ཚོ། དེ་ནས་སྒོར་མོ་88་ཆེན་དེ་ཉོས་སོང་ཨ། ད་དེ་གོང་གཙང་མོ་བྱེད་དགོས་གི་ཨ། གྲོགས་པོ་ཚོ། འོ་ཡ། ཁྱེད་སྒོར་མོ་88་གི་ཕྱུག་པོ་བཟོ་མི་ཐུབ་ད་ཨ། དེ་ནས་ང་ག་ནས་ཟེར་གི་ར། ཁྱོད་སྤྲང་པོ་བཟོ་མི་ཐུབ་ད། རྒན་ཡོལ་པ་ཕྱུག་པོ་བཟོ་མི་ཐུབ་ད། ཡིན་ན་ཡང་རྒན་ཡོལ་པ་ལྟ་བུ་ལ་མཚོན་ན་ནམ་རྒྱུན་ང་ཚོ་གི་དེ་ནས་རིག་གནས་ཀྱི་སྐོར་ནས་འདི་འདྲའི་དྲི་བ་དྲིས་ལན་བཏང་ནས་ད་ང་ཚོ་དངོས་གནས་དྲང་གནས་མི་རིགས་ཕན་ཐོགས་མཁན་དེ་འདྲ་འདྲ་ཟེར་བ། གྲོགས་པོ་ཚོ། དེ་ཡིན་ནས་བཟུང་སྟེ་རྒན་ཁོང་ལ་རྒྱབ་སྐྱོར་ཅིག་གི་ཚུལ་དུ་ར་ལས། གྲོགས་པོ་ཚོ། སྒོར་མོ་88་ང་ཚོ་གི་ཇ་འདི་འཚོ་བའི་ཁྲོད་དུ་མེད་དུ་མི་རུང་བའི་གི་ཇ་ཟིག་རེད། ཨ་མ་རེད་རེད་ལ། གྲོགས་པོ་ཚོ། དེ་ནས་ང་ཚོ་ངེས་པར་དུ་ཇ་འདི་དགོས་དགོས་རེད། དགོས་ནས་བཟུང་སྟེ་རྒན་ཡོལ་པ་ཚ་ནས་ཉོས་སོང་ད། དེ་རིང་གཅིག་ཉོས་སོང་ན་གཉིས་ཐམ་པ་བསྐུར་འོང་ཟེར་ཤེས་ག་གྲོགས་པོ་ཚོ། ཡ། 88་ཐམ་པ་རེད་ག་གྲོགས་པོ་ཚོ། 88། ཅི་ཟེར་མ་མེད་ལེ་རེད། མང་པོ་ཡོད། ཅི་མི་ད་ནི། འདི་ནང་ནས་ཅི་མ་གཏོགས་དོ་དགོང་ཡག་ཐུབ་ཤེས་མི་འགི་གྲོགས་པོ་ཚོ། འདི་ར་ཅི་ཟེར་མ་ཡག་ཐུབ་མི་འགི་ལི། ཡ། དང་པོ་དུ་སུ་གི་ཉོས་སོང་ན་ཐད་ཀར་དུ་ཁྱོད་ཚོ་གི་འཕྲོག་ཐུབ་ལེ་ར་ཨ། གྲོགས་པོ་ཚོ། ཇ་འདི་ཡིན་གཅིག་མིན་གཉིས་ང་ལ་རྒྱབ་སྐྱོར་ཅིག་གི་ཚུལ་དུ། རྒན་ཡོལ་པ་ལ་རྒྱབ་སྐྱོར་ཅིག་གི་ཚུལ་དུ་ཐད་ཀར་དུ་ཉོས་སོང་ཨ། གྲོགས་པོ་ཚོ། མི་10་ཐམ་པ་གི་ད་ཉོ་ཐུབ་ཤེས་འདུག་ཨ། གྲོགས་པོ་ཚོ། ཡ། དེ་རིང་ཉོས་ད་ནི་སང་ཉིན་ནངས་སྔ་ཅག་ཁ་བསྐུར་འོ་ལེ་ར་ཨ། གྲོགས་པོ་ཚོ། ཡ། 不懂茶叶 ཟེར་གི། འོ་ཡ། ཁྱོད་ཀྱིས་ཧ་མ་གོ་ན་ངས་བཤད་ཨ། ཇ་འདི་ལྟ་བུ་ལ་མཚོན་པ་ཡིན་ན་ང་ཚོ་གི་ཇ་གི་མདོག་དཔེ་མི་སྲིད་པ་དམར་པོ་ཡག་པོ་དེ་འདྲ་ཡོད། ཁ་ནང་འཐུང་བའི་སྐབས་སུ་བྲོ་བ་ཧ་ཅང་གི་འཇམ་པོ་དང་ཞིམ་པོ་དེ་འདྲ་འདྲ་ཟིག་ཡིན། གྲོགས་པོ་ཚོ། དེ་ནས་ང་ཚོ་གི་ཁྲག་ཤེད་མཐོ་མཁན་ཡིན་ན་ཁྱོད་ཀྱི་ནམ་རྒྱུན་དུ་ཇ་འཐུང་རྒྱུ་དང་ཆུ་འཐུང་རྒྱུ་གི་གོམས་གཤིས་མེད་མཁན་དེ་ཚོ་ཐམས་ཅད་ལུས་པོ་ལྗིད་མོ། དེ་ནས་སྣང་བ་མ་དྭངས་པ། སེམས་ཁམས་མ་སྐྱིད་པ། དེ་ནས་ཁྲག་ཤེད་དེ་ཚོ་ཐམས་ཅད་རྒྱུན་ལྡན་མ་ཡིན་པ། དེ་ནས་ལུས་པོ་ཤ་རྩ་དེ་ཚོ་ནག་པོ་ཡིན་པ། དེ་ཚོ་གི་རིགས་དེ་ཆེན་པོ་དེ་ཅུང་ཙམ་ཁྲག་གི་ཅིག་འགྲིག་གི་མེད་ནི་རེད། དེའི་རྒྱུ་མཚན་གྱིས་ང་ཚོ་གི་ཇ་འཐུང་རྒྱུ་གི་གོམས་གཤིས་འདི་ཡོད་པ་ཡིན་ན་དཔེ་མི་སྲིད་པ་ཡག་པོ་རེད། ཁྱེད་ཅིག་འཇུ་ཨ། འདི་ཅི་ཨ། ང་ཚོ་ཇ་དཔེ་མི་སྲིད་པ་ཡག་པོ་ཡོད་རེད་ཨ། གྲོགས་པོ་ཚོ། དངོས་གནས་རྒན་ཡོལ་པ་གི་ཇ་འདི་དཔེ་མི་སྲིད་པ་ཡག་པོ་ཡོད་རེད། ཡ། དེ་རིང་ཉོས་ཁོ་ད་སང་ཉིན་བསྐུར་ཨ། མི་10་གི་ཉོ་ཐུབ་ད། 25་ཡོད། 25། གཉིས་ལ་50་ཡོད། འདི་འདྲ་50། ཁྱོད་ཚོ་ཁ་ཅིག་ཡིན་ནས་ཨང་། ཚུར་ཤོག་མིག་ཡོད་པ་དང་ཅན་རེད་འདུག་ཨ། དེ་ནས་འདི་ཡིན་ན་དངོས་གནས་དྲང་གནས་ཁོ་རང་ཚོ་གི་བཟོ་གྲྭ་ཚད་ལྡན་རེད་འདུག་ཨ། བཟོ་གྲྭ་ཐོན་རྫས་རིག་འཛིན་རྡོ་རྗེ་ཡིན་ན་ང་ཚོ་གི་ལོ་ངོ་བརྒྱ་སོང་མང་པོ་རིང་མཐོང་བསྡད་པའི་གི་ཇ་དེ་ན་ར་རེ་བ་བོད་རང་གི་བཟོ་གྲྭ་ནང་ལས་ཡོང་ཟེར་ཨ། ཚོང་རྟགས་བདེ་ཐང་རང་བཞིན་ཅན་གྱི་ཚོང་རྟགས་རེད་ཨ། འདི་ཡིན་ན་ཐད་ཀར་དུ་ཤེས་རིག་འདི་བརྒྱུད་དེ་ཇ་འདི་རྒྱུན་ལེན་ཐད་ཀར་བཟོ་ཐུབ་ད་ཨ། འདི་འདྲའི་གི་25ཐམ་པ་ཡོད་སྲིད་གི། ད་རུང་འདི་འདྲའི་གི་གཅིག་ཉོས་ན་གཅིག་བཞེངས་ཤིང་གི་ཐམ་པ་50ཐམ་པ་ཡོད་ཤིང་གི་ཨ། དེ་རང་ཉོས་ག་ན་སང་ཉིན་སྐུ་འདི་སྐུ་ལ་མི་དགོས་ད་ཨ། རྒྱ་ཆ་རྒྱ་གི་དེ་རང་ཐད་ཀར་ཉོས་ག་ན་ཐད་ཀར་དུ་དེ་བཟོ་ཨ། དེའི་འཕྲོ་ནས་ཁྱེད་རྣམ་པ་གི་འདི་ཁུག་མ་ཟིག་དང་འདི་ནས་བྲོ་རྡུང་མཁན་དེ་འདྲ་ད་ཨ། གྲོགས་པོ་ཚང་མ་དེ་གི་སྙེ་མ་ནས་གོ་ཨ། རྒན་ཡེ་པ་ལ་རྒྱ་ཤོག་བཟོ་མཁན་ག་ཚད་གི་ཅིག་ད་ང་ལ་རྒྱ་ཤོག་བཟོ་མཁན་ཐང་ཆེན་གི་ཨང་གི་དང་པོ་ཟིག་གི། རྒན་ཡེ་པ་ལ་རྒྱ་ཤོག་བཟོ་མཁན་ཐང་ཆེན་ཨང་གི་གཉིས་པ་ཟིག་གི་ཁོ་ཡ། གྲོགས་པོ་ཚོ། ང་ཚོ་གི་ཐད་གཏོང་ལ་ཁ་ཅིག་ད་དེའི་འཕྲོ་ནས་མུ་མཐུད་དུ་ང་ཚོ་དྲི་བ་དྲིས་ལན་བཟོ་དེ་འདྲ་བཟོ་ཡིན་ཨ། ཡ་ཐད་ཀར་དུ་ཉན་ཡ་གྲོགས་པོ་ཚོ། ད་མི་རྡོག་མ་ལྔ་ཁེ་རིག་ཉོ་ཆོག་ད་ཨ། དོ་དགོང་ཤིང་རྟ་སེར་པོ་འདི་ཐོག་ལ་བཞག་ཐུབ་ཀྱི་མེད་ག་ངས་མི་རྡོག་མ་ལྔ་ཁེ་རིག་བཞག་སུ་སྔ་ན་དེ་ཡིན་ཨ། སུ་སྔ་ན་དེ་ཡིན། དེ་རིང་གཅིག་ཉོ་འགྲོ་གཅིག་བཞེངས་འགྲོ་ཤིང་གི་ལ་ཡ། ཏག་ཏག་རེད། དེ་རིང་གཅིག་ཉོས་ན་གཅིག་ཐད་ཀར་དུ་བཞེངས་ད་ཆོག་གོ་སྐབས་དཔེ་མ་སྲིད་པ་ཡག་པོ་འགའ་ཨ། ཀི་ས་ཀྲུང་གོ་སྦྲག་སྲིད་ནང་ལ་ཀི་ཚེ་འོང་གྲོགས་པོ་ཚོ་ཐད་ཀར་ཉོས་སོང་། མི་ལྔ་གི་ཉོ་ཐུབ་ད་མི་ལྔ་ཡ། མི་ལྔ་གི་མ་གཏོགས་གོ་སྐབས་མི་འགོ་གོ། ཚང་མ་མི་ལྔ་གི་གོ་སྐབས་དམ་འཛིན་བྱེད་ཨ་གྲོགས་པོ་ཚོ། ཡ། ང་རྒྱ་ཤོག་བཟོ་མཁན་ཨང་གི་ཨེ། ང་རྒྱ་ཤོག་བྱེད་མཁན་ཇེ་མང་རེད་སོང་ཨ། དེ་ག་རེད། ང་ཨང་གི་དང་པོ་རེད་འདུག་ཨ། ཁོང་ཨང་གི་གཉིས་པ་རེད་འདུག་ཨ། ག་འདྲ་ཡིན་ན། ཁོང་ཨང་གི་གཉིས་པ་ཡིན། ང་ཨང་གི་དང་པོ་ཡིན་གྲོགས་པོ་ཚོ། དེ་ནས་དེ་རིང་འདྲ་བྱས་ན་རྒན་ཡེ་པ་ཁོང་ཡིན་ན་གཙོ་བོ་ང་ཚོ་གི་རིག་གནས་ཀྱི་སྐོར་དང་ང་ཚོ་ད་ཚང་མ་ཞིག་ཤེས་དེ་རེད། དེ་འདྲ་བཟོ་མཁན་རེད། ཐད་གཏོང་བཟོ་མཁན་བརྒྱ་བརྒྱ་སྟོང་སྟོང་ཡོད་རེད། ང་ཐད་གཏོང་བཟོ་མཁན་རེད། དེ་ཡིན་ན་ཡང་མི་གཞན་པ་ཁས་ལེན་ལ་མ་ཡིན་ན་ཡང་ངས་རྒན་ཡེ་པ་ལ་ཁས་ལེན་ལ་ར་ཨ། ཁོང་ཡིན་ན་ཁྱོད་ཚོ་གི་ནད་ཟིག་རྒྱག་ད་གྲོགས་པོ་ཚོ་བསམ་བློ་ཡག་པོ་ཅིག་ཐོངས་དོ། ཁྲིམས་འདི་ལ་ཁང་པ་ཟིག་གླས་ན་སྒོར་མོ་སྟོང་ཕྲག་འགའ་ཤས་ཚད་འགྲོ་ས་གི། ཁོ་ལ་འདི་ན་ལས་ཀ་ལ་གློག་བརྙན་པར་མཁན་དང་ནི་ཁ་པར་འཇུ་མཁན། གློག་བརྗེ་མཁན། གློག་བརྙན་ད་ཕབ་སྒྲིག་བཟོ་མཁན་མི་མང་པོ་ཅིག་ཁོ་གི་འདི་ནས་གསོ་སྐྱོང་གནང་ཤོད་རེད། ཁོ་ཟླ་ཕོགས་སྤྲད་དགོས་གི་རེད་གྲོགས་པོ་ཚོ། དེ་ནས་ཡར་འགྲོ་མར་འགྲོ་བཟོ་བའི་སྐབས་སུ་ག་སྒྲིག་གི་གླ་ཆ་ག་ཚད་སྤྲད་དགོས་གི་ཡོད་རེད། ཁོ་ལ་འོང་འབབ་ཟེར་གྱི་ནི་གཏོང་དཀའ་མ་ཆོད་མ་ཡིན་ན་ཡང་ཁོས་ལོ་མང་པོ་གི་རིང་ལ་དེ་ནས་དཀའ་མོ་གི་ཚོགས་པའི་སྐད་འབོད་ཀྱི་རྒྱུ་ཕུལ་ནས། དེ་ནས་ཁོ་གི་ལས་ཀ་ལས་ཤོར་རེད། དྲ་བཙལ་མཁན་ཐད་གཏོང་བ་བཟོ་མཁན། དྲ་ཐོག་ལྟ་བུ་ལ་མཚོན་པ་ཡིན་ན་ང་ཚོ་དྲ་བཙལ་མཁན་ཟེར་ན་ཉི་མ་རེ་ལ་སྒོར་མོ་ཁྲི་15་20གི་ཚོང་རྒྱག་ཤོར་རེད། རྒན་ཁོང་ལྟ་བུ་ལ་ན་ད་སྔ་ཚོང་རྒྱག་རྒྱུ་གི་གོ་སྐབས་དེ་རག་ཡོད་མ། རྒྱུ་མཚན་ཅི་རེད་ཟེར་ན་ཁོང་གི་ང་ཚོ་གི་རིག་གནས་ཀྱི་སྐོར་དང་ད་ང་ཚོ་གི་ཚང་མ་གི་ཧ་གོ་ད་རྒན་ཞིག་བྱ་རྒན་ཁོང་གི་ལྟ་བ་དང་བཤད་པ་བྱ་བ་བྱེད་པ་འདི་ང་ཚོ་ཚང་མ་ཧ་གོ་ད། དེ་ནས་དེའི་རྒྱུ་མཚན་སུའི་ཆེད་དུ་རེད་འདུག་ལ་རེད། འདི་ང་ཚོ་མི་རིགས་གཅིག་གི་དོན་དུ་ཟེར་ན་མི་ཆོག་རྒྱུ་ཡོད་མ་རེད། གང་ལྟར་ཀྱང་ད་ངས་སྐད་ཆ་བཤད་ཉེས་བཟོ་ཤོག་ན་མི་ཤེས། གང་ལྟར་ཀྱང་རྒན་ཁོང་ལྟ་བུ་གི་ལྟ་བ་བཤད་པ་འདི་ཧ་ཅང་ང་ཚོ་གི་རྒྱབ་སྐྱོར་བྱས་ཡོད་པ་རེད། ཁྱོད་སྒོར་མོ་100གིས་ཁྱོད་སྤྲང་པོ་བཟོ་ཐུབ་མ་རེད། རྒན་ཡེ་པ་ཕྱུག་པོ་བཟོ་ཐུབ་མ། ཡིན་ན་ཡང་ང་ཚོ་གི་བྱ་བ་དང་བཤད་པ་ལྟ་བ་བཤད་པ་འདི་འདྲའི་གི་ཡག་པོ་གི་མི་དེ་ལ་ང་ཚོ་གི་རྒྱབ་སྐྱོར་ཁྱེར་མ་བཟོས་ན་ཆོག་གི་པ་གྲོགས་པོ་ཚོ། སྒོར་མོ་180རེད་གྲོགས་པོ། ཨ་ཆོག་ཏུ་གྲོགས་པོ་ཚོ། དེ་ནས། མང་པོ་ཅིག་གིས་མི་ཉོ་མཁན་མང་པོ་ཅིག་གིས་སླེབས་འདུག་འདུག་དེ་སླེབས་ཚར་དུས་ཡང་ཁ་ཤས་ཅིག་ལ་གོ་སྐབས་སྤྲད་མི་འདུག་དེ་རེད། འདི་འདྲ་རེད་ཨ། ཁྱེད་ཚོ་སྒོར་མོ་མི་བཞག་མི་གཞན་པ་གཞན་པ་ཉོ་མི་བཅུག་ཁྱེད་ཚོ་གི་ཤིང་རྟ་སེར་པོ་ཐོག་ལ་མཛུབ་མོ་གནས་གི་མ་འདུག་ར། ཁྱེད་ཚོ་ཉོ་བསམ་མཁན་ཐམས་ཅད་པོ་གི་རྒན་ཡེ་པ་ལའང་རྒྱབ་སྐྱོར་ཅིག་གི་ཚུལ་དུ་ང་ལའང་རྒྱབ་སྐྱོར་ཅིག་གི་ཚུལ་དུ་ཁྱེད་རྣམ་པ་གི་ཇ་ཉིན་རེ་ཁེ་རི་མ་རེ་ཉན་ཤོག་ད་རེ་ལ་ཡ། ད་ནི་ཀྲུང་གོ་སྦྲག་སྲིད་ནང་གི་ཇ་གི་ནང་ནས་ཇ་གི་རྒྱལ་པོ་རེད། ཇ་ཡག་པོ་དཔེ་མ་སྲིད་པ་དངོས་གནས་དྲང་གནས་ཇ་ཡག་པོ་ཡོད་གྲོགས་པོ་ཚོ། ཨ་རེ་གྲོགས་པོ་ཚོ། དེ་ང་ལ་ཡིད་མ་ཆེས་ན་རྒན་ཡེ་པ་ལ་ཡིད་ཆེས། རྒན་ཡེ་པ་ལ་ཡིད་མ་ཆེས་ན་ཇ་རིག་འཛིན་རྡོ་རྗེ་ལ་ཡིད་ཆེས་ཀྱི་རེད་པ་གྲོགས་པོ་ཚོ། ཡིད་ཆེས་ཟེར་མཁན་ཐམས་ཅད་པོ་དག་གི་ཡ་སྙིང་མ་རེ་ཀི་ཧོ་ང་གི་ཅིག་ལྟ། ཁྱོད་ཀྱི་ཞེན་མི་ཚོ་གི་ངས་ཁྱོད་མི་ག་འདྲ་ཟིག་ཡིན་བསམ་གི་རེད་ལ་ཡ། དེ་ནི་ཁྱོད་རང་གི་ཐད་གཏོང་ལམ་ཁ་ནས་མི་ཡོད་པའི་མི་དེ་ཚོ་ཐམས་ཅད་ཁ་རོག་ཁྱོད་ལྟ་འདུག་མཁན་རང་གི་ད་སེམས་གཏིང་ནས་རྒྱབ་སྐྱོར་བཟོ་མཁན་རང་གི་ཅིག་ལྟ་རེད་བ། ད་ང་ཁྱོད་ཀྱི་ད་དྲི་བ་དྲིས་ལན་བྱས་ནས་ང་ཚོ་གི་ལས་ཀ་མང་པོ་ལས་ཐེངས་ངས་ལྟ་བ་མཚོན་པ་ཡིན་ན་དངོས་གནས་དྲང་གནས་མི་འཇོན་ཐང་ཅན་མི་ཡག་པོ་རེད་བསམ་གི་ཡོད། མྱི་དངོས་གནས་མི་གསར་བ་རེད་བསམ་གི་ཡོད། དེ་ནས་ཁྱོད་རྒྱབ་སྐྱོར་བཟོ་མཁན་ཨང་གི་ཅིག་ལྟ། དེ་ཐད་གཏོང་བཟོ་མཁན་ལ་ལ་ཐད་གཏོང་ནང་མི་མང་པོ་ཡོད་གི་རེད་དེ། རང་ག་ལྟ་འདུག་རེད་མ་གཏོགས་མི་དེ་ལ་དགའ་ལ་མ་དགོས། མི་དེ་ལ་རྒྱབ་སྐྱོར་བཟོ་ལ་མ་དགོས། ངས་དེ་རིང་ཁྱོད་ཅིག་ལྟ། མི་གསུམ་མ་གཏོགས་མང་གི། ངས་ཐད་གཏོང་ནང་དགའ་ས་འགའ། དངོས་གནས་ཟེར་ཡིན་ད། དེ་ཁྱོད་ཇ་ཇ་ནས་ཉོ་ཤེས་མང་གི། སྙེ་མ་སྙེ་མ་ནས་མང་གི་ཨ་རེད། ཐད་གཏོང་ནང་ནས་ཉི་སྒྲོན་ཉི་སྒྲོན་ནས་མང་གི། ད་ག་འདྲ་བཟོ་དགོས་རེད། ད་རྗེས་མ་ཁྱོད་ཐད་གཏོང་བཟོ་མི་དགོས་ཚོང་རྒྱག་མ་རེད་ལེ། ཨོ་ཆ་རེ་ཡོད་གི། གཉིས་གསུམ་ཅིག་ཡོད་གི། རེད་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 རེད། རྒྱབ་སྐྱོར་བཟོ་མཁན་མང་འདུག་དེ་ན་ངས་ཁྱེད་རྣམ་པ་ལ་ཅིག་ཟེར། ཁྱོད་འདི་བཟུང་ཨ། ཁྱེད་བཟུང་ཨ། དེ་ན་ངས་ཁྱེད་རྣམ་པ་ལ་ཅིག་ཟེར་རོ་ཨ། དེ་རིང་འདྲ་བྱས་ན་ངས་འདི་ན་ལ་ཡང་བསྐྱར་དུ་ལྔ་ཐམ་པ་བཞག་ཙེ་འོང་། སྒོར་མོ་བྱིན་མེད་མཁན་གྱི་མི་མང་པོ་ཅིག་གི་མི་18་ཐམ་པ་གི་སྒོར་མོ་མ་བྱིན་ནས་ཤིང་རྟ་སེར་པོ་མཛུབ་མོ་མནན་གི། ཁྱེད་རྣམ་པ་ཚང་མ་དེ་ངས་མར་འཕེན་ཡོང་ལ་ཡ། མར་འཕེན་ཚར་ནས་འཕྲོ་ནས་ད་མི་ལྔ་ཐམ་པ་གི་ཉོ་རྒྱུ་གི་གོ་སྐབས་དེ་ཡོད་ལ་རེད་ལ་ཡ། དེ་ནས་ཁྱེད་རྣམ་པ་ཚང་མ་གི་ཐད་ཀར་དུ་ཉོ་དགོས་རོགས་གྱིས། རྒན་ཡོལ་པ་ལ་རྒྱབ་སྐྱོར་ཡོད། འོ་ཡ། ཇ་འདི་ང་ཚོ་འཚོ་བའི་ཁྲོད་དུ་དགོས་མཁོ་ཡོད་དུ་རིན་གོང་རྩ་དུ་ཁྱེད་རྣམ་པ་གི་ཉོ་དགོས་དུ་བསམ་ན་ཀི་ས་ཀྲུང་གོ་སྦྲག་སྲིད་ནས་བསྐུར་འོང་། རྒན་ཡོལ་པ་གི་ཤུགས་བཤད་ལ་མ་གྲོགས་པོ་ཚོ་ཡ། སྒོར་མོ་488་ཆེན་དུ་ཐད་ཀར་དུ་ཤིང་རྟ་སེར་པོ་ཐོག་ལ་ཉོས་ཤོག་ཨ་གྲོགས་པོ་ཚོ་ཡ། འོ་ཡ། མི་གསུམ་གི་མ་གཏོགས་ཉོ་མི་ལོ། མི་གསུམ་གི་མ་གཏོགས་ཉོ་མི་ལོ། ཁྱོད་ཚོ་ཤིང་རྟ་སེར་པོ་གི་ཐོག་ནས་ཨེ་རེད། ས་གནས་ནོར་ཉན་གི་མ་རེད་བ། ས་གནས། ད་ཁོ་ཚོ་དོན་དག་རེད། ས་གནས་ནོར་སོང་ན་ཁྱོད་ཚོ་དོན་དག་རེད་ར་ལི་ཡ། བསྐུར་མ་ཐུབ་ན་ཁྱོད་དོན་དག་རེད་ར་ལི། དེ་བརྒྱ་ཆ་100་གི་རྒན་ཡོལ་པ་གི་བསྐུར་ཐུབ་གི་རེད། ཁྱོད་རྒྱབ་སྐྱོར་བྱེད་ཀྱི་དེ་ཙམ་མང་གི་ང་ཡོད་མི་འདྲ་རེད། ཇ་ཉོ་རྒྱུ་མི་འདུག་ཇ་ཉོ་རེད། དེ་མ་རེད། ད་སྤྱིར་བཏང་རྒྱབ་སྐྱོར་ཟེར་ན་དེ་རེད་བ། ང་ཚོས་ཇ་དགོས་མཁོ་ཡོད་མཁན་ཚང་མ་གོང་ཚད་འཚམ་པོ། དེ་ནས་གཅིག་ནི་སྤུས་ཀ་ཡག་པོ་ད་དེ་ཡོང་དགོས་རེད་མ་གཏོགས། ཡང་གཅིག་མི་གཅིག་ལ་རྒྱབ་སྐྱོར་ཡིན་ཟེར་ཡ་དེ་འདྲ་སྣེ་གཅིག་དགོས་མཁོ་ཡོད་མ་རེད། དངོས་གནས་ཁོང་གིས་གསུང་ཡ་དེ་ལྷག་བསམ་རྣམ་དག་རེད། ངས་ཁྱོད་ཟེར་ཨ། སྤྱིར་བཏང་གི་ང་ཚོ་ཚང་མ་གི་ཇ་འཐུང་གི་རེད་ལ་ཡ། ཇ་སུ་ཤ་ཉན་ན་དེ་རེད་ལ་ཡ། ལ་ལ་ཡང་ཇ་མི་འཐུང་གི་ཕལ་ཆེར་ཡོད་ན། ཡང་དེ་ནས་ང་རང་ལྟ་བུ་ལ་མཚོན་ན་སྒོར་མོ་100་ཐམ་པ་ཡིན་ན་རེད་ལེ། གྲོགས་པོ་གཅིག་གིས་འདི་ནས་ཇ་བཙོང་ཤོག་མི་གཞན་པ་ཟིག་འདི་ནས་ཇ་མི་རིགས་གཞན་པ་ཟིག་འདི་ནས་ཇ་བཙོང་ཤོག་ན་རེད་ལེ། ངས་བརྒྱ་ཆ་100་གི་ནང་ནས་གྲོགས་པོ་གི་དེ་གོང་ཚད་མཐོ་ཆེ་ན་ངས་ང་རང་དགའ་ས་གི་མི་དེ་ས་ཉོ་ས་གི། སྒོར་མོ་སོང་ན་འགྲོ་ས་མ་ནོར་བ་རེད་བ། དེའི་རྒྱུ་མཚན་གྱིས་ད་དེ་འདྲ་ཟེར་བ་ཡོད་ན་ཆོག་རེད་བ། ལགས་སོ། མཐའ་གཅིག་ཏུ་ཡང་ཁྱེད་ལ་ཅིག་ཟེར་གི་མ་རེད་བ། ཁྱེད་སྒོར་མོ་བཙོང་གི་ཡོད་མ་རེད་བ། དེ་ཉི་མ་རེ་རེ་བེད་སྤྱོད་བཏང་ཆོག་གི་རེད། ད་ཞོགས་པ་སྔ་མོ་ནས་ཡར་ཆུ་ཁོལ་ནང་ལ་སྦངས་ཡོང་དུས་དེ་ནས་ཁྱིམ་ཚང་མ་དེ་བྲོ་བ་དེ་གི་རླན་བཀབ་ཐུབ་གི་རེད། དངོས་གནས་ནུས་པ་ཆེན་པོ་ཡོད་རེད། བྲོ་བ་སྤྱིར་བཏང་ཇ་ཁ་རུ་ཇ་དེ་འདྲ་མ་རེད་རེད་བ། ཇ་རྒྱལ་པོ་ཟེར་ནས་ཅིག་ཏོག་ཙམ་དགོས་གི་རེད་བ། དེ་འདྲ་གཅིག་རེད། དེ་ཡིན་དུས་གོང་ཚད་ཡང་འཚམ་པོ། ཨ་ནི་ནོམ་པ་ཡང་ཆེན་པོ་རེད། དེ་གཅིག་ཉོས་ན་གཅིག་སྤྲད་དགོས་རེད་བ། ནམ་རྒྱུན་ང་ཚོ་ཁྲོམ་ར་སྒང་ནས་སྤྱིར་བཏང་འདི་འདྲ་བོ་གི་ཕལ་ཆེར་ཇ་ཚང་མ་ལ་འདི་སྒང་ལ་བརྒྱ་ཆ་100་ཐམ་ཅད་99་དང་100་ག་ལ་དེ་འདྲ་ཅན་ཅན་རེད་འདུག་བ། དེ་ང་ཚོའི་གི་ཇ་དེ་ཡང་བོད་ཇ་རེད་བ། འོ་ལེ་ཇ་འཐུང་ 作为一个藏族人，我们必须支持你 ཟེར་མཁན་གི་ད་དངོས་གནས་སྐད་ཆ་ཡག་པོ་རེད་རེད་བ། དེ་དཔེ་མ་སྲིད་པ་སྐད་ཆ་ཡག་པོ་རེད་རེད་བ། མཐའ་གཅིག་ཏུ་རྒན་ཡོལ་པ་གི་འདི་ནས་སྒོར་མོ་བཙོང་གི་ཡོད་མ་རེད། ད་ང་ཚོ་སྐད་ཆ་མང་པོ་མི་བཤད་ཡ། ཇ་འདི་དཔེ་མ་སྲིད་པ་ཡག་པོ་གི་དངོས་གནས་གི་དེ་རིང་འདི་ནས་ཅིག་འཐུང་ན་ཡག་པོ་ཡོད་ས། འདི་ག་རེ་ཟེར་གི་རེད་བ། འདི་གྱོན་གོས་བཟོ་རྒྱུ་འདི་སོགས་དཔེ་མ་སྲིད་པ་ཡག་པོ་རེད་འདུག་བ། དེ་བྲོ་བ་དེ་ཞིམ་པོ་གི་ཁྱོད་ཁ་རྩང་སྔ་མ་ང་གི་ཡང་ཁྱོད་རང་ཐེངས་དང་མ་འདི་བཙོང་བའི་སྐབས་སུ་ངས་ཀྱང་ཅིག་ཉོས་ཡིན། དཔེ་མ་སྲིད་པ་བྲོ་བ་ཞིམ་པོ་གི་དངོས་གནས་དྲང་གནས་དཔེ་མ་སྲིད་པ་བྲོ་བ་ཞིམ་པོ་གི་ཁ་ཞེ་གཉིས་སུ་མེད་པ་བྲོ་བ་ཞིམ་པོ་གི་དེ་ནས་ཇ་གི་མདོག་དེ་ཡིན་ན་བྱས་ན་དམར་པོ་རེད་འདུག་བ། དམར་པོ་རེད་འདུག་དེ་ནས་དཔེ་མ་སྲིད་པ་བྲོ་བ་ཞིམ་པོ་བྲོ་མོ་གི་དེ་ནས་འདི་འདྲ་གི་དེ་རིང་འདི་འདྲ་གི་25་ཡོད་ཤིང་གི་དེའི་ཁ་ལ་25་ཡིན་ཤིང་གི་ཆན་དང་པའི་50་ཐམ་པ་གི་ཨ་50་ཐམ་པ་གི་དེ་ནས་ཇ་འདི་འདྲ་ཡང་སྟབས་བདེ་པོ་བྲོ་མོ་རེད་འདུག་འདི་ཁ་ཕྱེ་ཚར་བའི་རྗེས་སུ་ཐད་ཀར་དུ་ཇ་ལོག་ལུས་མི་ཡོང་བ་འདི་བཟང་དེ་ཨ། ཇ་དེ་གཅིག་འཐུང་ཚར་དུས་བརྒྱ་ཆ་100་ལབ་འགྲོ་ས་ཡོད། རྗེས་མ་ཡང་ཉོ་འདུག་དགོས་ལེ་དེ་འདྲ་འདྲ་ཇ་དེ་ཡོད་དེ། ད་འདི་ཇ་འདི་འདི་འདྲ་པོ་ཅིག་རེད་འདུག་གྲོགས་པོ་ཚོ། ཇ་འདི་ཐད་ཀར་དུ་ཡར་ལེན་ཚར་དུས་ང་ཚོ་གི་ཇ་ཕོར་ནང་ནས་ཐད་ཀར་དུ་མར་དྲངས་དགོས་ཆོག་པ། དྲངས་ཚར་བའི་སྐབས་སུ་ཐད་ཀར་དུ་ཇ་དེ་འཐུང་བཞག་ན་སྟབས་བདེ་པོ་བྲོ་མོ་ཆགས་འདུག་གྲོགས་པོ་ཚོ། དེ་ནས་ལྟ་ས་ལ་ཡག་པོ་ལུས་པོ་འཕྲོད་བསྟེན་ལ་ཡང་ཕན་ནི་ང་ཚོ་གི་འདི་འདི་ན་ཡིན་ན་ཡང་དམིགས་བསལ་གི་གོང་ཆེན་པོ་གི་རོ་ཁྱོད་ཚོ་ཕར་ལྟ་ས་ལ་འདི་ཅུང་ཙམ་ཅིག་ཆུང་ཆུང་ཟིག་རེད་དེ། སྦང་ཇ་ཆེས་ཐོག་མ་བཟོ་མཁན་ད་ཇ་རིག་འཛིན་རྡོ་རྗེ་ཚང་རེད། འདི་འདྲ་རེད་བ། ཕར་ལྟ་ས་ལ་འདི་ཇ་ངན་ཆུང་ཆུང་ཟིག་རེད་དེ། འདི་གི་རྒྱུ་ཆ་དེ་ང་ཚོ་ལུས་པོ་ལ་མི་གནོད་མཁན་དངོས་གནས་དྲང་གནས་གི་འདི་ཡིན་ན་ཡང་འགྲོ་སོང་ཆེན་པོ་གཏོང་ཡོད་རེད་གྲོགས་པོ་ཚོ། འདི་སྐུད་པ་འདི་གྱོན་པ་ལ་ང་ཚོ་འཕྲོད་བསྟེན་ལ་ཡང་ཅིག་མི་གནོད་མཁན་དེ་འདྲ་འདྲ་ཟིག་ཡིན་རེད་གྲོགས་པོ་ཚོ། འདི་ཐད་ཀར་དུ་སྦྱོང་ཚར་དུས་ང་ཚོ་གི་ཇ་དེ་འཐུང་ན་ཆོག་ཤིང་ག་གྲོགས་པོ་ཚོ། ཡ། ད་ཁྱོད་ཚོ་ཚང་མ་འདི་ནས་ད་མི། ཨོ་ཡ། མི་བཞི་ཐམ་པ་གི་ཉོ་ཐུབ་ད་གྲོགས་པོ་ཚོ། མི་བཞི་ཐམ་པ་གི་ཉོ་ཐུབ་ད། མི་དགུ་ནང་ནས་མི་13་ཐམ་པ་གི་འདི་ནས་སྒོར་མོ་མ་བཞག་ནས་དེ་འདྲ་བཟོ་འདུག་ཤིང་གི། མི་13་ཐམ་པ་དེ་ངས་མར་འཕེན་འོང་ཡ། གྲོགས་པོ་ཚོ་སྤྲོ་མ་རྩ་མ་ལོང་། ཁྱོད་ཚོ་སྒོར་མོ་ནི་མ་བཞག་ཇ་གི་ཐོག་ལ་ནི་མཛུབ་མོ་ནི་ཚང་མཁན་དེ་འདྲ་རེད་འདུག་ཨ། གཅིག་ད་ངས་ལྔ་ཐམ་པ་བཙོང་ཨོ་རེད། ནས་མི་འདི་ནས་བཙོང་ལ་མེད་གོ་གྲོགས་པོ་ཚོ། གཅིག་གཉིས། གསུམ། བཞི། ལྔ་ཐམ་པ་ཡ། ཐད་ཀར་དུ་ཡག་གོ་ཡོད་ཡ། ད་ཐད་ཀར་ཉིན་སོང་མི་ལྔ་ཐམ་པ་གི་ཉོ་ཐུབ་ཀྱི་འདུག་དེ་ནས་ཁྱེད་ཚོ་ཚང་མ་གི་འདི་ནས་ཡང་ཤིང་རྟ་སེར་པོ་ཐོག་ནས་སྒོར་མོ་མ་བཞག་ནས་དེ་འདྲ་མ་བཟོ་མ་གཏོགས་འགྲིག་གི་མ་རེད། ཉོ་སྟངས་རྩ་དགོས་མ་རེད། ཕལ་ཆེར་རྩ་དགོས་མ། ད་ཉོ་སྟངས་རྩ་མི་དགོས་ཁྱོད་འདི་འདྲ་ཆོག་ཐུབ་ན་འདི་ཐོག་ནས་འདི་ནས་དམར་པོ་ནས་ཤོག་ཆོག་རེད། ས་གནས་བྲིས་མེད་ན་ས་གནས་སྒེར་ལ་ཡག་ཆོག་རེད་བ། ད་ང་ཚོ་ཅ་ཁ་ཉོ་རྒྱུ་ནས་གི་རང་གི་ཉོ་མ་ཤེས་ན་རང་གི་བྱིས་པ་ཉོ་ཤེས་མཁན་དེ་ཚོ་ཐམས་ཅད་རྒན་ཡོལ་པ་གི་ཐད་གཏོང་ནང་ལ་ཇ་བཙོང་ཤེས་གི། ཇ་བཙོང་ཆོག་རེད། ཆོག་དེ་ཨ། རྒན་ཡེ་པ་གི་ཐད་གཏོང་ནང་ཇ་ཡག་པོ་ཅིག་བཙོང་ཤེས་གི། དེ་ཅིག་ཉོ་རོགས་ཅིག་སང་ཉིན་སྐད་འཕྲིན་ནང་སྒོར་མོ་བསྐུར་ཤོག་ཟེར། ཕར་སྐད་འཕྲིན་ནང་སྒོར་མོ་བསྐུར། ཁོ་ཉོ་ཤེས་མཁན་ཅིག་ཉོ་རོགས་ཅིག་ཟེར་ད་ཡང་ཆོག་གི་རེད་བ། གྲོགས་པོ་ཚོ་དེ་འདྲའི་རེད་བ། ད་བདེ་པོ་སྤྲང་མོ་རེད། དེ་ནས་ཇ་འདི་འདྲ་ཅིག་ན་ང་ཚོ་གི་སྤྲོ་ཇ་བསྲུབས་ན་ཆོག་དོ། འོ་ཇ་བྱས་ན་ཆོག་དོ། ཇ་རྐྱང་པ་འཐུང་ན་ཆོག་དོ། དེ་འདྲ་ཟིག་རེད། དེ་ནས་ལྷག་པར་དུ་ང་ཚོ་འཕྲོད་བསྟེན་རྩ་བ་ཉིད་ནས་མི་དྲག་ནི་ཆེན་པོ་དེ་བརྒྱ་ཆ་100་གི་རེད། འདི་ཇ་འདི་ལས་ནས་ཕལ་ཆེར་ལོ་བརྒྱ་ཁ་ཤས་འགྲོ་ཚར་ཡོད་ཀྱི་རེད་པ། འདི་ཇ་འདི་ང་ཚོ་མི་རབས་མང་པོ་ལ་འཐུང་ཚར་གི་ཇ་དེ་འདྲ་འདྲ་ཟིག་རེད། ཇ་རིག་འཛིན་རྡོ་རྗེ་ཟེར་དུས་ང་ཚོ་ཚང་མ་དངོས་གནས་གཡག་རྔའི་གྲོང་ཁྱེར་ཆེན་པོ་གི་ནང་ནས་བོད་ཀྱི་བཟོ་གྲྭ་གཅིག་ཡོད་ནོ་ཁེ་ར་མ་དེ་རེད། གྲོགས་པོ་ཚོ། དེ་ནས་ཁོང་ཡིན་ན་ཡང་ལས་རྒྱུ་འབྲས་ཡོད་མཁན་མྱི་ཆོས་པ་དེ་འདྲའི་གི་མྱི་དམིགས་བསལ་བ་གི་མི་སྣ་གལ་ཆེན་ཟིག་ཡང་དེ་འདྲའི་མི་ལས་མཁན་དེ་གི་མི་དེ། དེ་ནས་དེ་འདྲའི་གི་མི་སྣ་གལ་ཆེན་གཅིག་དང་། དེ་ནས་ང་ཚོ་བོད་མདོ་དབུས་ཁམས་གསུམ་གི་ནང་ནས་ཡང་དྲ་གྲགས་པ་གི་ནང་ནས་ཡང་རྒན་ཡེ་པ་ཟེར་ན་ང་ཚོ་དྲ་རྩེད་མཁན་རྣམས་ཀྱི་ནང་ནས་ཡང་མི་འདི་འདྲ་ཅིག་བརྩི་ལེ་རེད། ཁོང་གཉིས་པོ་དེ་མཉམ་འབྲེལ་བྱས་ནས་ཇ་འདི་འདྲའི་གི་ཕུན་སུམ་ཚོགས་པ་ཟིག་ལས་ཡོང་དུས་དང་ལ་ཁྱེད་རྣམ་པ་ལ་དགོས་རྒྱུ་གི་ཇ་རེད། ང་ཚོ་ལ་བཙོང་རྒྱུ་ཡོད་པ་དེ་ཇ་རེད། དེ་ནས་ང་ཚོ་ཇ་འདི་དོ་དགོང་སྒོར་མོ་88་གི་ཆོག་སྒོར་མོ་མེད་པོ་བཟོ་མི་ཐུབ། རྒན་ཡེ་པ་ཧྲིལ་པོ་བཟོ་མི་ཐུབ། ཡིན་ན་ཡང་རྒན་ཡེ་པ་གི་ནམ་རྒྱུན་ཚོང་དུ་བརྗེ་ཐུབ་གི་མ་རེད། དེའི་རྒྱུ་མཚན་གྱིས་དོ་ནི་དགོང་མོ་ལ་དེ་ནས་རྒན་ཡེ་པ་ལ་སྐར་མ་5་ལ་ང་ཚོ་གི་རྒྱབ་སྐྱོར་བཟོ་རྒྱུ་བཟོ་རེད་བ། ཐད་ཀར་ཉན་སོང་། ད་མི་གསུམ་ཐམ་པ་གི་ཉོ་ཐུབ། མི་གསུམ་མ་གཏོགས་ཉོ་ཐུབ་ཀྱི་མེད། ཡིན་ནོ་ཡག་ཐུབ་ཀྱི་མེད། མང་པོ་གི་མི་མང་པོ་སྒོར་མོ་མེད་ཀྱི་ནང་ལ་འགྲོ་ཚར་ལེ། དེ་དགོས་འདུག་དགོས་རེད། ད་མང་པོ་ཏོག་ཙམ་དགོས་འདུག་དགོས་རེད་བ། དེ་ད་དགོས་ཀྱི་ན་ང་དུས་ཚོད་ཡང་མང་གི་དེ་ནས་ད་དཀའ་མོ་རེད་བ། དེ་མ་རྩ་ཡང་སང་ཉིན་གང་ཡང་དུས་ཆེན་ཐུག་འགྲོ་རེད་བ། སང་ཉིན་གང་སྦྲག་སྲིད་ནང་བསྐུར་ཐུབ་གི་མ་རེད། ཨོ་དེ་རེད། ཨོ་དེ་རེད། དེའི་རྒྱུ་མཚན་གྱིས་ཡང་ཁྱེད་རྣམ་པ་ཐམས་ཅད་པོ་དེ་གི་ད་མི་གདོང་མ་གསུམ་ཐམ་པ་གི་ཉོ་ལོ་ལི་བཟོ་ཙང་ཨ་གྲོགས་པོ་དེ་ངས་མི་100་ཐམ་པ་གི་འདི་ནས་སྒོར་མོ་མ་བྱིན་ཟིག་འདི་མ་ལེན་གི་ཡོད། ཐད་ཀར་མ་ལེན་གི་ཡོད། སྒོར་མོ་མ་བྱིན་ཟིག་ཁྱེད་རྣམ་པ་ཐམས་ཅད་ཀྱི་དེ་ན་མཛུབ་མོ་མ་བཞག་མ་གཏོགས་འགྲིག་ས་མང་གི་ཡ། གཅིག་གཉིས། གསུམ། བཞི། ལྔ་ཐམ་པ་ཡ། ཤིང་རྟ་སེར་པོ་ཐོག་ཐད་ཀར་བཞག་གི་ཡོད། ཐད་ཀར་ཉན་སོང་། མི་གསུམ་ཐམ་པ་གི་ཡང་བསྐྱར་དུ་འཕྲོ་ད་ཨ། དེ་རིང་ཉན་སོང་ན་སང་ཉིན་ནངས་སྔ་སྐུ་ཚེ་སྒོར་མོ་88་ཐམ་པ་ལ་ཇ་50་ཐམ་པ་ཡོད་ད་ཨ། ཇ་མཐུག་པོ་ཕལ་ཆེར་200་ཙམ་བཟོ་ཆོག་ས་རེད། འདི་འདྲ་ཟིག་རེད། ཇ་ཡག་པོ་འདི་འདྲ་ཟིག་རེད། ཇ་གི་འདི་ན་ལ་ཤ་ར་གང་དུ་འདི་རྒན་ཡེ་པ་རེད། དེ་ནས་འདི་ཡིན་ན་ཁོ་ཚོ་གི་རིག་འཛིན་རྡོ་རྗེ་ཚང་གི་རྟགས་ཅན་རེད་གི། འདི་ཡིན་ན་འཕྲོད་བསྟེན་ཡིན་གི། དེ་ཚོ་བདེ་ཐང་ཡིན་ཟེར་ཟིག་གི། ཁོ་རང་གི་རྟགས་མ་འདི་ཚད་ཐོན་རྫས་ཚད་ལྡན་གྱི་འདུ་འཛིན་ཡིག་ཆ་མང་པོ་ཟིག་ལས་མེད་ན་འདི་ཡོད་ནི་མ་རེད། འདི་འདྲ་འདྲ་ཟིག་འདི་ཡིན་ན་ཤེས་རིན་ཟིག་རེད། དེ་འདྲ་འདྲ་ཟིག་རེད། དེ་ནི་ང་ཚོ་བོད་ཡིག་རྒྱ་ཡིག་ཚང་མ་གི་ཐོག་ལ་ཡོད་དོ། ལྷག་པར་དུ་ང་ཚོ་ཇ་མང་ཆེ་བ་ལ་འདི་ཡོད་མ་རེད། འདི་ད་ཡོད་ཚར་ནས་བཟུང་སྟེ་ང་ཚོ་སྒོ་རྩིས་ཚོང་ར་ཡིན་ན་ཆོག་ད་རྒྱལ་སྤྱི་གི་ཚོང་ར་གང་ཆེན་པོ་ནང་ལ་ཡིན་ན་ཡང་འདི་ཡོད་ཚར་དུས་ང་ཚོ་གི་ཚོང་དེ་ཡག་ཆོག་ཆེན་པོ་དེ་འདྲ་རེད། དེ་ནས་ཇ་འདི་ཡིན་ན་ཇ་མདོག་དམར་པོ་ཁ་ནང་ནས་བྲོ་བ་ཞིམ་པོ་དངོས་གནས་དྲང་གནས་ཇ་དཔེ་མ་སྲིད་པ་ཡག་པོ་གི། ང་རྒན་ཡེ་པ་གི་ཇ་ཐེངས་དང་མ་བཙོང་བའི་སྐབས་སུ་ང་སྤྱིར་བཏང་ཇ་འཐུང་རྒྱུ་ལ་དགའ་པོ་ཆེན་པོ་དེ་ཙམ་མེད་དེ། ཡང་ན་རྒན་ཡེ་པ་ལ་རྒྱབ་སྐྱོར་གཅིག་གི་ཚུལ་དུ་ཇ་ནི་ཉོས་ཟིན་ཡང་ཉོས་ཚར་ཡིན་འཕྲོ་ནས་ངས་འཐུང་བའི་སྐབས་སུ་དངོས་གནས་དྲང་གནས་བྲོ་བ་ཡག་པོ་གི། དེ་དེ་རིང་འདྲ་བྱས་ན་ཡང་ཇ་ཡག་པོ་འདི་འདྲའི་ཅིག་ཁྱེད་རྣམ་པ་ང་ངོ་ཤེས་མཁན་ཡིན་ན་ཡང་ཆོག་ད་རྒན་ཡེ་པ་ངོ་ཤེས་མཁན་ཡིན་ན་ཡང་ཆོག་ད་འདི་འདྲའི་ཇ་ཡག་པོ་ཅིག་ཁྱེད་རྣམ་པ་ལ་ད་ངོ་སྤྲོད་བཟོ་ཐུབ་པ་ཡིན་ན་ཡང་ང་རང་གི་བསོད་ནམས་ཡིན་བསམ་གི་ཡོད། དེ་ནས་ཇ་ཉོ་མི་དགོས་མཁན་ཇ་མི་དགའ་མཁན་ཡོད་ན་ཁྱོད་ཚོ་ཐད་གཏོང་རྒྱབ་ལོགས་ནས་མར་བུད་སོང་དོ་ཡང་འགྲིག་གི་རེད། འོ་དེ་འདྲ་འདྲ་ཟིག་ཡིན། དེ་ནས་ཁྱོད་ཚོ་དགོས་མཁོ་ཡོད་མཁན་གྱི་མི་དེ་ཚོར་ང་ཚོ་དགོས་མཁོ་དེ་ངེས་པར་དུ་སྐོང་དགོས་གི་རེད་བ། འོ་དེ་འདྲ་འདྲ་ཟིག་རེད་ཡ། ད་ཉོ་ཐུབ་ཀྱི་མི་འདུག་ད་ཉོ་ཐུབ་ཀྱི་མི་འདུག་ད་རྒྱུ་འདྲ་ཡ་བཞག་ཐུབ་གི་རེད། ད་ཅི་འདྲ་འདུག་དེ་ངས་ཡང་བསྐྱར་དུ་འདི་ནང་ང་གི་ཀྲང་ཧོ་གཞན་པ་ནང་འདུག་ཨེ་རེད། ད་དུང་བཟོ་ས་ཡ། གྲོགས་པོ་ཚོ་དེ་ནས་ཁྱོད་ང་གཉིས་ད་འགྲན་བསྡུར་ཞིག་བཟོ་ཐུབ་ཡ། ཁྱོད་ང་གཉིས་འགྲན་བསྡུར་ཞིག་བཟོ། འགྲན་བསྡུར། འགྲན་བསྡུར་བཟོ་གི་དེ། རི་མོ་ཅི་མོ་ཀོན་ཅི་ན་ཅི་ཟེར་ལེ་རེད། རི་མོ་ཅི་ཟེར་ལེ། དེ་ཁ་རུ་རེད། ཁ་རུ་ཡིན་ཟེར། འོ་དེ་རེད། ད་དེ་འདྲ་རེད་འདུག་གྲོགས་པོ་ཚོ། དེ་ནས་ཚང་མ་གི་ཡ་རྒན་ཡེ་པ་རྒྱབ་སྐྱོར་བཟོ་མཁན་མི་རེ་རེ་གི་རྒྱུ་ཁུ་ཁེ་རེ་མ་རེད་ཅི་དེ་ཉི་མ་རེ་ནས་ད་ཡ་གྲོགས་པོ་ཚོ། ང་རྒྱབ་སྐྱོར་བཟོ་མཁན་ངོ་ཤེས་མཁན་ཨང་གི་དང་པོ་གི། རྒན་ཡེ་པ་རྒྱབ་སྐྱོར་བཟོ་ངོ་ཤེས་མཁན་ཨང་གི་གཉིས་པ་གི། ད་ང་ཚོ་ཅིག་དབྱེ་བ་ཅིག་ཤེས་གི་མ་རེད་ལེ། དབྱེ་བ་ཨེ། ད་ང་ཚོ་དབྱེ་བ་ཅིག་ཤེས་གི་མ་རེད་ལེ། དེ་ནས་ང་ཚོ་ཐད་གཏོང་གི་བརྙན་ལམ་བརྒྱུད་ལམ་ནས་ཡང་བུ་མོ་མཛེས་མ་འདྲ་ལེ་ཕོ་གསར་རྫིག་པོ་འདྲ་ད་དེ་འདྲ་ལ་ཡང་མུ་མཐུད་དུ་ང་ཚོ་གི་དེ་བཟོ་རྒྱུ་བཟོ་ཡ། མུ་མཐུད་དུ་ང་རང་གི་འདི་ནས་མི་མང་པོ་མགོ་བ་དྲི་བ་སྐད་འགྲོ་རྒྱུ་བཟོ་མ་རེད་ལེ། ཁྱོད་ཚོ་དེ་འདྲ་བཟོ་རྒྱུ་བཟོ། དེ་ནས་དེའི་སྐབས་སུ་ཇ་ཉོ་མ་ཐུབ་མཁན་མི་ཡང་28་ཐམ་པ་གི་ཇ་དེ་ཉོ་ཤེས་བཟོ་འདུག་ཤིང་གི། ངས་དེ་ཚོ་ཚང་མ་དེ་མ་ཅིག་འཕེན་ར། དེ་ནས་ཡང་བསྐྱར་དུ་ཡང་བསྐྱར་དུ་ང་གི་ཇ་འདི་ཅིག་བཞག་ཚེ་འོ་རེད་གྲོགས་པོ་ཚོ། བཀའ་དྲིན་ཆེ། ད་ཡང་བསྐྱར་དུ་ང་ཚོ་གི་ཅིག་ཉོ་ཐུབ་ན་དེ་བཟོ་རྒྱུ་བཟོ། འདི་དགུ་ཅི་གོ་གི་ཆེན་པོ་ཇ་འདི་ཆི་ན་ར་ཟེར་རེད། དེ་ཁྱིམ་ནང་ལ་དེ་ང་ཚོ་ནམ་རྒྱུན་བེད་སྤྱོད་བཏང་དུས་ཡ་དེ་བག་ཆུང་ཟེར་ནས་ཡོད་རེད། ཇ་བག་ཆུང་། བག་ཏོ་དེ་འདྲ། ཨོ་རེད་རེད། ད་བརྒྱ་ཆ་བརྒྱ་ཆེན་པོ་དེ་ང་དགོས། འདི་གོང་རྩ་དེ་གཅིག་ཉོ་ན་གཅིག་བཞག་འདི་ང་དངོས་གནས་དྲང་གནས་འདི་དགོས་ཀྱི་འདུག་དེ་ལ་ཞབས་དེ་ལ་ནོར་མ་ཆེན་པོ་ཡོད་རེད། ནོར་པ་ཆེན་པོ་ཡོད། ལོ་མ་ཆེན་པོ། བྲོ་བ་ནོར་པ། ནོར་པ་ཆེན་པོ་ཡོད་རེད། ཨོ་ཇ་བྲོ་བ་ཡང་ཡག་པོ་ཡོད་རེད། ཡ། ཁྱེད་ཚོ་ཚང་མ་ད་མི་ད་རུང་ཇ་ཉོ་ཐུབ་མ་ཐུབ་ཇ་འདི་ལ་དགའ་པོ་ཡོད་ཟེར་མཁན་ཐམས་ཅད་པོ་དེ་ག་རེད་ལ་ཡ། ཨང་གི་དང་པོ་རེ་རེ་སྐུར་ད་གྲོགས་པོ་ཚོ། ཨང་གི་དང་པོ་རེ་རེ་སྐུར་ད་ཡ། ད་རུང་ཇ་དེ་ཉོ་ཐུབ་མ་ཐུབ་ཇ་འདི་ཅིག་གི་འགན་ཁུར་ཡོད་དེ་ཇ་དགའ་ཟེར་མཁན་ཐམས་ཅད་ཀྱིས་ཨང་གི་དང་པོ་རེ་རེ་སྐུར་ད་ཡ། ཁོ་གཉིས་ཇ་རེ་རེ་རེ་བྱིན་འདུག་སོ། ཁོ་གཉིས། ཁྱེད་ཚོ་ཇ་ཨོ་གོ་ཇ་ཚུགས་པ་ཇ། གང་ནོར་པ་ཚང་མ་ཁྱེད། སྤོང་པ་ཡ་ད་ཕན་ཐོགས་ལ་མ་ཨོ། ཡ། དེ་འདྲ་རེད་ཨ། ཨང་གི་དང་པོ་སྐུར་མཁན་དེ་ཇེ་མང་རང་རེད་རྒན་ལགས། དང་པོ། དང་པོ་དེ་ང་ཡིན་མ་ཐལ་ལེ། དང་པོ་སུ་རེད། དང་པོ་རྒྱག་དགོས། ངོ་མ་བཤད་ན་ག་འདྲ་ཟེར་གི་རེད་གོ། དྲང་མོ་བཤད་ན་དེ་རིང་རྒན་ཡེ་པ་ལ་ཨང་གི་དང་པོ་དེ་མང་པོ་རྒྱག་གི་ལེ། ཧྥོ་ཀ་ཟེར་གྱི་འདི་ནི་ཐེ་རྒན་མ་མ་སྐད་འདུག་བཞིན་འདུག་ཁོ་ཐད་གཏོང་རྒྱ་ལམ་མ་འཕེན་གོ་དང་མི་900་ནང་ནས་ཡང་མཛོ་བརྒྱ་ལ་འགྲོ་དུས་སྟོད་ཉིད་མཐུན་འགྲོ་ཟེར་གྱི་དེ་འདྲ་མི་ཅིག་ཡོད་རེད་བ། དེ་མི་དེ་ཆེན་པོ་དེ་རྒན་ཁོ་ཡོད་མ་རེད། འདི་ང་རྒན་ཡོད་པ་གི་ནང་འདི་འདྲ་ཞིག་འཕངས་ཤོག་ཨ་ཁྱོད་ཉི་མ་ཁ་ཤས་ལ་ག་འདྲ་ཟེར་གི་རེད་བ། འདོམ་པ་འདོམ་ལ་ནང་ལ་འཛུལ་ཏེ་ཨ། བཀྲ་ཤིས་བདེ་ལེགས་བཟོ་དེ་རིང་། ཨོ་ཡ་དེ་འདྲ་བཟོ་ཨ་ལ། དགོངས་དག་ཞུ་ཨ། ཤོ་ཤེས་ལེ་ཡ། མིང་ཐོ་ནག་པོ་ནང་འཕངས་མ་ཡ་ཨ། ང་རང་གི་མིང་ཐོ་ནག་པོ་ནང་མི་སུ་གཅིག་ཀྱང་འཕེན་ད་ཤེས་མེད་ཨ། ཅང་ཤེས་མེད་ཅང་མ་རེད། ང་ཚོ་དགག་པ་རྒྱག་མཁན་ཡོད་ན་ཡག་པོ་རེད་བ། ཡ། ད་མི་གདོང་མ་སུ་གི་ཉོ་གི་ཟེར་འདུག་གི་ཨང་གི་དང་པོ་སྐུར་མཁན་དེ་དཔེ་མ་སྲིད་པ་མང་པོ་འགི་དངོས་གནས་ཟེར་ཡིན་ད། ཨང་གི་དང་པོ་སྐུར་མཁན་དེ་ད་བརྒྱ་ཆ་100་གི་ནང་ནས་མང་པོ་ཅིག་འགི་ད་རུང་མི་མང་པོ་ཞིག་ཉོ་ཐུབ་ས་མང་གི་ད་རེས་ངས་ཡང་བསྐྱར་དུ་ཅིག་ནང་ནས་འཇོག་འོ་ཐུབ་ཅིག་ལྟ་འོང་ཨ་གྲོགས་པོ་ཚོ། དེ་ནས་ཁྱེད་ཚོ་ཚང་མ་གི་འཇོག་ཉོ་བ་ཉིད་དུ་དེ་བཟོ་ཅིག་ཅིག་ཨ། ཁྱེད་ད་སེར་པོ་གི་ཐོག་ལ་ཉོ་ཤེས་ཅིག་ཨ། དྲི་བ་སྐད་ཡིན་ཨ། ཨོ་ཡ་དེ་འདྲ་འདྲ་ཟིན་ཨ་གྲོགས་པོ་ཚོ་ཡ། གཅིག་ཤོ་བཤད་ནི་ཤོ་བཤད་ནི་ཤོ་བཤད་ནི། གཅིག་གཉིས། གསུམ་ཐམ་པ་ཡ། ཤིང་འབྲས་སེར་པོ་ཐོག་ལ་ཤོག་ཤོག་ཡ་གྲོགས་པོ་ཚོ་བཀའ་དྲིན་ཆེ། ད་ཐད་ཀར་དུ་ཉོས་སོང་། དེ་རིང་ཉོས་སོང་ན་སང་ཉིན་ནངས་སྔ་ཞོགས་པ་སྐུ་ཚེ་སྐུ་ས་ཀྲུང་གོ་སྦྲག་སྲིད་ནང་སྐུ་ཚེ་ས་ཆ་ག་ན་ཡིན་ན་སྐུ་ཐུབ་ད་ཨ། ས་གཞི་མདོ་སྟོད་མདོ་སྨད་ཉི་མ་ཤར་ལ་དགོང་རུ་ག་ན་སྐུ་ག་ན་སྐུ་བ་དུ་གྲོགས་པོ་ཚོ་ཐད་ཀར་ཉོས་ཤོག་དེ་རིང་འདི་ན་གཅིག་ཉོས་སོང་ན་གཅིག་བཞེངས་ཤིང་ག་ཨ། འདི་དཔེ་མ་སྲིད་པ་ཡག་པོ་རེད་བ་གྲོགས་པོ་ཚོ། འདི་འདྲའི་གི་ཇ་ཡག་པོ་གི་འདི་འདྲའི་གི་ཇ་50་ཐམ་པ་ཨོ། 25་ཐམ་པ་གི་ཡང་བསྐྱར་དུ་25་གཅིག་བཞེངས་ཀྱི་ཡོད་ཤིང་ན་ཨ་གྲོགས་པོ་ཚོ། ཇ་བྲོ་བ་ཞིམ་པོ་དྲང་མོ་ང་ཚོ་ནི་ཞིག་ཇ་འཐུང་ན་ཅིག་འདུག་པ་ཡིན་ན་དཔེ་མ་སྲིད་པ་ཡག་པོ་དེ་འདྲ་རེད་འདུག་ཨ། ཡ་ད་མི་གསུམ་གི་ཉོ་ཆོག་ད་ཨ། མི་གསུམ་གི་ཉོ་ཆོག་ད་ཨ་གྲོགས་པོ་རྣམ་པ། མི་གསུམ་ཐམ་པ་གི་ཉོ་ཆོག་ད་ཨ་གྲོགས་པོ་ཚོ། སྐུ་ས་ན་ཀྲུང་གོ་སྦྲག་སྲིད་ནང་སྐུ་ཚེ་བ་ཨ་གྲོགས་པོ་ཚོ། སྐུ་ས་ཀྲུང་གོ་སྦྲག་སྲིད་ནང་སྐུ་ཚེ་བ་ཨ་གྲོགས་པོ་ཚོ། དེ་རིང་ཉོས་ན་སང་ཉིན་ནངས་སྔ་སྐུ་ཚེ་བ་ཨ་གྲོགས་པོ་ཚོ་ཡ། ཡ། ཇ་འདི་འདི་རེད་བ། ཁྱེད་རྣམ་པ་ཚོ་གཅིག་ལྟོས་དང་། ཇ་ལོ་ནམ་རྒྱུན་ང་ཚོས་འདྲ་མི་འདྲ་དེ་འདྲ་སྐྲ་རྒྱུག་ཡ་ཟེར་ཡ་འདྲ་ཨ་ནི་དེ་ཐལ་ཆ་ཟེར་ཡ་འདྲ་རྩ་བ་ཉིད་ནས་ཆགས་ཡོད་མ་རེད། དེ་ཇ་དེ་སྟབས་བདེ་པོ་རེད། ཁོ་རང་ཆུ་ཁོལ་ནང་ལ་མར་འཕངས་ཚར་རྗེས་ཨ་ནི་ཇ་ཁུ་དེ་ལམ་སང་བུད་ཡོང་གི་རེད་བ། དེ་འདྲ་ཅིག་རེད། དེ་ཡིན་དུས་ཁྱེད་རྣམ་པ་ཚང་མ་གི་ཇ་འཐུང་མཁན་ཚང་མ་གི་ཞོགས་པ་སྔ་མོ་ཡར་ལངས་ཚར་ནས་ཇ་དེ་འཐུང་ད་དེ་ནས་གཟུགས་ཁམས་དྭངས་པོ་ཕན་ཐོགས་ཆེན་པོ་ཡོད་རེད། དེ་ནས་ང་ཚོ་ཡང་ལས་ཀ་ལས་ཡོང་དུས་བར་མཚམས་དུ་ན་ལས་ཀ་ལས་ཡོང་དུས་ཡང་དཀའ་ལས་འདྲ་ཡོད་རེད་བ། བསམ་བློ་བཏང་དུས་དཀའ་ལས་ཡོད་རེད། བསམ་བློ་དེ་ཚོ་ཚང་མ་ལ་ཇ་ཅ་ཉེ་འཐུང་རྒྱུ་ནི་གཟུགས་པོ་ཕན་གི་རེད་བ། དྲང་མོ་བཤད་ན་དེ་ནས་ཁྱེད་རྣམ་པ་ཚོ་ཇ་འཐུང་མཁན་ཚང་མ་གི་ཇ་ཉོས་ཟེར་གི་རེད་བ། ཨ་ནི་ཇ་མི་འཐུང་ཆུ་རྐྱང་རྐྱང་འཐུང་འདུག་གི་ཡོད་ན་ཡང་ཟེར་གི་མ་རེད་བ། འོ་ལེ་ཡིན་གཅིག་མིན་གཅིག་ཉོ་དགོས་ཟེར་ཡ་ཡོད་མ་རེད་བ། རེད། ད་བརྒྱ་ཆ་100་གི་ནང་ནས་མི་མང་པོ་ཞིག་ཉོ་འདུག་བཞིན་གི་རེད་བ། ཁྱེད་རྣམ་པ་ཚང་མ་གི་ཉོ་དགོས་མཁན་རྣམ་པ་གི་ཉོས་སོང་། འགྱོད་པ་རྙེད་སོང་རེད་བ། ཉི་མ་ཁ་ཤས་ཅིག་མ་གཏོགས་རེད་ཡོད་མ་རེད། ཉོ་མཁན་ཧ་ལས་པ་མང་པོ་རེད་ཚར། རེད། ད་རྒན་ཁོང་གི་འདི་ཡིན་ན་ཡང་བོད་མདོ་དབུས་ཁམས་ས་ཆ་སོ་སོ་ནས་ཡང་ཚོང་ཚབ་པའང་མ་འོངས་པ་ཡོད་རྒྱུ་རེད། རྗེས་མ་ཡོད་རེད། རྗེས་མ་བརྒྱ་ཆ་100་ཡོད་རེད། དེ་གའི་ཇ་འདི་འདྲ་བྱས་ན་མ་འོངས་པ་ལ་མུ་མཐུད་དུ་བཙོང་རྒྱུ་རེད། དེ་ཡིན་ན་དོ་དགོང་འདྲ་བྱས་ན་ཉི་མ་ཁ་ཤས་ཕལ་ཆེར་བཙོང་ཐུབ་ཀྱི་མ་གོ། ཁྱོད་ཚོ་ཉོ་དགོས་མཁན་ཡོད་ན་ཁྱེད་རྣམ་པ་ཉོ་ཉོ་བ་ཉིད་དུ་ངེད་ཀྱི་ཞེན་མི་ཁ་ཤས་འདི་ན་བརྩེ་ལྡན་གྱི་བཀའ་དྲིན་ཆེ། བརྩེ་འོང་མ་ཐག་ཏུ་ལག་ཅིག་གནང་། ཐུགས་རྗེ་ཆེ། འོ་ཡ། དེ་ནས་རྒན་ཡེ་པ་ལགས་ཀྱི་དེ་རིང་ཇ་འདི་འདྲ་ནི་དངོས་གནས་དྲང་གནས་ཕུན་སུམ་ཚོགས་པ་ཅིག་རེད་འདུག་ཨ། ཐད་ཀར་ཉོས་སོང་། མི་གདོང་མ་གསུམ་གི་ཡང་བསྐྱར་དུ་ཉོ་ཆོག་ད། མི་གདོང་མ་གསུམ་གི་ཡང་བསྐྱར་དུ་ཉོ་ཆོག་ད། 200་ཁ་ལ་རེད་ད། 300་བར་འགྲོ་ལས་ཆེ་ཟེར། རེད་རེད། ད་ཡག་པོ་རེད་ཡོད་ཤིང་ག་ཡ། མི་གདོང་མ་གསུམ་གི་ཉོ་ཆོག་ཤིང་ག་གྲོགས་པོ་ཚོ་འགྱོད་པ་རྙེད་སོང་ཨ། སྒོར་མོ་88་ལ་ཇ་འདི་འདྲའི་གི་ད་ག་ན་ཡོད་འདི་མེད་ལེ། འདི་འདྲ་གཉིས། འདི་འདྲ་གཉིས་ཐམ་པ་སྐུ་ཚེ་བོ་ཟེར་ཤིང་ག་མི་འདི་འདྲ་གཅིག་ཉོ་ན་ ཅིན་ཞང་ཞིང་གི་གྲོགས་པོ་ཚོ་དེ་འདྲ་འདྲ་ཟིག་རེད། དེ་ནས་མི་གདོང་མ་གཉིས་ཀྱི་ཉོ་ལོ་ད། ད་མི་གདོང་མ་གཉིས་ཀྱི་ཉོ་ལོ་ད་སྒོར་མོ་88་རང་གི། དེ་ནས་སྐུ་ས་འདྲ་བྱས་ན་ཀྲུང་གོ་སྦྲག་སྲིད་ནང་སྐུ་ཚེ་འོང་དུ་དེ་འདྲ་འདྲ་ཟིག་རེད། གྲོགས་པོ་ཚོ་ཡ་མི་གདོང་མ་གཉིས་ཀྱི་ཉོ་ཆོག་ད་མི་གདོང་མ་གཉིས་ཀྱི་འབྱོར་པ་ཉེ་སོང་། སྒོར་མོ་འདྲ་བྱས་ན་88་རང་གི། དེ་རིང་ཉོ་འགྲོ་དུས་སང་ཉིན་ནངས་སྔ་སྐུ་ཚེ་འོང་དུ་དེ་འདྲ་འདྲ་ཟིག་རེད། གྲོགས་པོ་ཚོ་ཇ་འདྲ་ཟིག་ན་ཇ་ཕུན་སུམ་ཚོགས་པའི་གི་ཇ་དེ་འདྲ་འདྲ་ཟིག་རེད། བྲོ་བ་ཡག་འདུག་དངོས་གནས་དྲང་གནས་ལྟ་ས་ཡག་འདུག་གོང་བཙལ་དགོས་ན་དཔེ་མ་སྲིད་པ་བཙལ་དགོས་རེད། ད་50་ཐམ་པ་ཡོད་འདུག་གྲོགས་པོ་ཚོ་འདི་རིགས་ཀྱི་50་ཐམ་པ་རེད་འདུག་དེ་ནས་ང་ཚོ་ཚང་མ་གི་ཇ་འདི་དགོས་མཁོ་ཡོད་ལོ་རེད་བ། ཐད་ཀར་དུ་ཉོས་སོང་གྲོགས་པོ་ཚོ། དེ་རིང་དགོང་མོ་ཉོ་འགྲོ་དུས་སང་ཉིན་ནངས་སྔ་སྐུ་ཚེ་འོང་འདུག་དེ་འདྲ་འདྲ་ཟིག་རེད་གྲོགས་པོ་ཚོ་ཡ། ཨོ་ཡ། རྒན་ཡེ་པ་རྒྱ་ཤོག་ཅིག་གི་ཚུལ་དུ་རེད་བ། གྲོགས་པོ་ཚོ་ཐད་ཀར་དུ་ཤིན་ཏུ་གསལ་པོ་ཐོག་ཉོས་ཁོ་ཚོ་འགྲིག་ད་ངི་ཡ། ད་མི་གདོང་མ་གཉིས་ཀྱི་ཉོ་ལོ་དུ་མི་གཉིས་ཀྱི་ཉོ་ཚར་དུས་དེ་ནས་དོ་དགོང་རེ་ཞིག་ལ་དེ་ནས་བཙོང་མི་ཐུབ་ཅིག་གི་ཉེན་ཁ་ཆེ་འདུག་གྲོགས་པོ་ཚོ་ཡ། ཨ་ནི་ཁྱེད་རྣམ་པ་ཚོས་དེ་སྒོར་མོ་88་ཟེར་ནས་ཉོ་གྲབས་གནང་མི་ཤེས་མཁན་ཚང་མ་གི་སྒོར་མོ་88་ཟེར་ནས་འདུག་བ། དེ་ཕར་སླེབས་ད་ཨ་ནི་ཏག་ཏག་རེད་དེ་ཡོད་རེད། ས་གནས་མ་ནོར་བ་བྱས། དེ་ནི་སང་ཉིན་ཞོགས་པ་སྔ་མོ་སྦྲག་སྲིད་མགྱོགས་ཤོས་ནང་བསྐུར་འགྲོ་གི་རེད། སེམས་ཁྲལ་དགོས་མ། འདི་འདྲ་གཉིས་བསྐུར་ཡོང་ར། 88་གཅིག་ཉོས་ན་གཅིག་སྤྲོད་གི་རེད། འདི་ཡིན་ན་དེ་ནས་དང་པོ་ཡ། ཁྱེད་རྣམ་པ་ཚོས་ཁ་ཕྱེ་ཚར་དུས་25་ཡོད་རེད། དེ་འདི་འདྲ་གཉིས་ཡོད་རེད། བསྡོམས་པས་50་ཡོད་རེད་བ། འདི་འདྲ་གཉིས་ལ་50་ཡོད་རེད། དེ་ཡིན་དུས་50་དེ་ཉི་མ་མང་པོ་རིང་ལ་བེད་སྤྱོད་བཏང་ཆོག་རེད། ཉི་མ་ཟེར་ད་ཟླ་བ་མང་པོ་རིང་བེད་སྤྱོད་བཏང་ཆོག་རེད། འདི་འདྲ་རེ་རེ་ཉི་མ་རེ་རེ་ལ་ཕལ་ཆེར་བེད་སྤྱོད་100%་བཏང་ཆོག་གི་རེད་དེ། ཞོགས་པ་སྔ་མོ་ནས་ཇ་དམ་དེ་ཚོ་ནང་ལ་སྦངས་ན་རེད། དེ་མ་ཡིན་པ་དེ་ཇ་སྦངས་ས་ཡོད་རེད་བ། དེ་ཚོ་ནང་ལ་བཞག་ད་ཨ་ནི་ཇ་ཁུ་དེ་འབུད་ཡོང་རེད། ཇ་ཁུ་དེ་བུད་ཚར་དེ་ནི་ཇ་དེའི་དྲི་མ་དེ་བྲོ་བ་དེ་ཁྱབ་འགྲོ་གི་རེད། ཁྱིམ་ནང་ཁྱབ་ཡོང་དུས་ཨ་ནི་ཁ་ལ་ཡར་འཐུང་ཡོང་དུས་དཔེ་ཞིམ་པོ་ཡོད་རེད། ཁྱེད་རྣམ་པ་ཚོས་གཅིག་ལྟོས་ད་ཧ་གོ་རེད། ཇ་དམ་དཀྲུག་ཇ་འོ་ཇ་ཟེར་ཡ་ཚང་མ་བཟོ་ཆོག་གི་རེད། ཁྱེད་རྣམ་པ་ཚོ། ཆོས་ཉིད་བཀའ་དྲིན་ཆེ། ཁྱོད་རང་གི་ཇ་ཉོས་པ་བཀའ་དྲིན་ཆེ། སྤྱི་བསང་དོན་གྲུབ་བཀའ་དྲིན་ཆེ། བློ་གྲོས་བཀའ་དྲིན་ཆེ། དབོན་ཕྲུག་བཀའ་དྲིན་ཆེ། ཚང་མ་ཚང་གི་ཇ་ཡག་པོ་ཉོས་སོང་། ངའི་ཡིད་སེམས་བཀའ་དྲིན་ཆེ། ཚང་མ་གི་ཇ་ཡག་པོ་ཉོས་སོང་། ཚེ་དབང་བཀའ་དྲིན་ཆེ། ཚང་མ་གི་ཇ་དཔེ་མ་སྲིད་པ་ཡག་པོ་མང་པོ་ཉོས་སོང་། བཀའ་དྲིན་ཆེ། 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 དེ་ནས་ཁྱོད་རང་ཚོ་གི་ཇ་དེ་ཅིག་ཉོས་དང་དངོས་གནས་དྲང་གནས་ཇ་ཡག་པོ་དྲང་མོ་རེད་འདུག་ཨ། དེ་དབྱར་ཁ་ཚེ་རིང་བའི་རེད། སྤང་ཐང་འགྲོ་བའི་སྐབས་ཡིན་ན་རེད། ནམ་རྒྱུན་ཁྱིམ་ནང་ལ་དཔེ་ཆ་ལྟ་བའི་སྐབས་ཡིན་ན་འདྲ། དེ་ནས་ཁྱིམ་ནང་འགྲོ་བའི་སྐབས་ཡིན་ན་འདྲ། ཇ་བསིལ་བསིལ་ཇ་འོ་ཇ་ཆི་ཟིག་བྱེད་གི་ན་ཇ་བདེ་ཐང་ཅན་གི་ཇ་ཡག་པོ་དྲང་མོ་ཡིན་གྲོགས་པོ་ཚོ། དེ་ནས་རྒན་ཁོང་གི་ཇ་འདི་དངོས་གནས་དྲང་གནས་ཕུན་སུམ་ཚོགས་པ་རེད་གྲོགས་པོ་ཚོ། ཇ་ཁ་སྡུག་པོ་ཟིག་ན་ངས་ཀྱང་ངོ་སྤྲོད་བཟོ་ལེ་མ་རེད། ཨེ་རེད་གྲོགས་པོ་ཚོ། ཁྱེད་རྣམ་པ་གི་བལྟས་ན་རེད་དམ་མ་རེད། ཨོ་ལེ། དེ་ནས་ཁོང་གིས་ད་གོང་ནས་གསུང་བཤད་གནང་སོང་བ་དེ་ནང་བཞིན་རེད། འདི་ཇ་འདི་ད་བཟོ་འདུག་མཁན་རྒྱལ་ནང་ལ་ཡོད་མ་རེད། ད་སྔ་སྦང་ཇ་ཟེར་ཡ་དེ་བཟོ་འདུག་མཁན་ཆེས་ཐོག་མ་དེ་ཇ་ཡི་རྒྱལ་པོ་རིག་འཛིན་རྡོ་རྗེ་ཚང་བཟོས་ཡོང་རྒྱུ་གཅིག་རེད། དེ་ཁོང་ཚོ་ཡིན་ན་འདི་མ་ཡིན་པ་བྲོ་བ་མང་པོ་ཡོད་རེད། དེ་ཚོ་བྲོ་བ་དེ་ཚོ་ཡང་དེ་ལས་མ་ཡིན་པ་ལྷག་ཏུ་ངེད་གཉིས་མཉམ་འབྲེལ་བྱེད་རྒྱུ་གི་དགེ་མཚན་གཙོ་བོ་ཅི་རེད། སྲིད་པ་རྒྱས་ཡ་དེ་མ་རེད་བ། བྲོ་བ་དེ་ལ་ཏོག་ཙམ་གོ་རྒྱུ་ཡོད་ས་ཡོད། དེ་ག་རེ་རེད་ཟེར་ན་ང་ཚོ་གི་མང་པོ་ཅིག་གི་ཡུན་རིང་པོ་ཅིག་ལ་ཞིབ་འཇུག་བྱས་ནས་བཟོས་ཡོང་རྒྱུ་དེ་འདྲའི་གི་བྲོ་བ་ཅིག་རེད། འདི་བྲོ་བ་དེ་ཡིན་ན་ད་སྔ་ཁྲོམ་ར་སྒང་ལ་ཡོད་མ་རེད། ད་སྔ་བཙོང་མྱོང་ཡོད་མ་རེད། ང་བསྡད་ས་མ་གཏོགས་ཡོད་མ་རེད། དེ་འདྲའི་འདྲ་མི་འདྲ་ལབ་དགོས་མ་རེད་བ། ཁྱེད་རྣམ་པ་ཚོས་ལྟོས་དང་ཧ་གོ་གི་རེད། ཨ་ནི་ཁྲོམ་ར་སྒང་ལ་འདི་ཇ་དེ་ང་བསྡད་ས་མ་གཏོགས་ཡོད་མ་རེད། ཨ་ནི་དེ་འདྲ་ཅན་དེ་ཐད་གཏོང་སྒོ་རྒྱག་རེད། གསུམ་ཟེར་དུས་དེ་ནི་དེ་འདྲ་མ་བྱེད་དགོས་མ་རེད་ནས། མ་རེད་མ་རེད་མ་རེད། ད་རུང་འདི་ནས་མི་ནི་ང་ཚོ་མི་དེ་ལ་དྲི་བ་དྲི་འགྲོ་རྒྱུ་བཟོ་མ་རེད་ལེ། ད་ཁོ་ཚོ་ཅིག་ཅིག་གི་ཐད་གཏོང་ནང་ད་ཁྱེད་རྣམ་པ་གི་ཇ་ཁ་ཉོས་སོང་། རྒྱབ་སྐྱོར་བྱས་སོང་། དེ་རིང་ཐད་གཏོང་གི་ནང་ལ་ཇ་ཡག་པོ་བལྟས་སོང་། མི་དེ་ནི་ང་ཚོ་གི་འདི་ནས་དྲི་བ་ཟིག་དྲི་ནས་འགྲོ་རྒྱུ་བྱས་ན་དགའ་བསུ་ཡོད་ཟེར་མཁན་ཐམས་ཅད་པོ་དེ་གི་སྙིང་མ་དང་དྲུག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 ་གོ། ད་ང་ཚོ་ཐད་གཏོང་གི་སྒོ་རྒྱག་དགོས་ཟེར་མཁན་ཡོད་ན་ཁྱེད་རྣམ་པ་གི་ཨང་གི་ཡི་གེ་བྲིས་ནས་སྐུ་ཁོ་ཚོ་བྲིས་ཟིན་བྲིས་ད་ཡོད་རེད། གྲོགས་པོ་ཚོ་དེ་ན་འདྲ་ཟིག་ཡང་ཡ། ཡ། འོ་མ་ཡི་ལ་ཟེར། མི་དེ་ནས་དྲི་བ་དྲིས་ནས་སོང་ཟེར་བཞིན་གི། མི་དེ་ནས་དྲི་བ་དྲིས་འགྲོ་ཟེར་བཞིན་གི། ཡ་ཡ། དེ་ན་ཁྱོད་ཚོ་ཡང་ང་ཚོ་ལ་རེ་བ་དེ་ཅིག་རྒྱག་དེ་ང་ཚོ་ཁྱོད་ཚོ་རེ་བ་ཟིག་ཡོད་རེད་བ། དེ་ཐད་གཏོང་དེ་བརྗོད་སྐབས་ཀྱི་མི་སྟོང་ཕྲག་ཅིག་རེད་དེ་ང་ཚོ་མི་ནི་བུ་མོ་མཛེས་མ་ཁ་ཤས་ཀྱི་དེ་དྲི་བ་ཅིག་དྲིས་མ་རེད་ལེ། དེ་ད་རུང་དུས་ཚོད་ཅིག་ཟེར་སྔ་ད་རེད་བ། དེ་ཁྱེད་རྣམ་པ་ཚང་མ་གི་ཐད་གཏོང་དེ་བརྗོད་སྐབས་བྱས་ན་ཆོག་གི་པ། ཆོག་ཐད་གཏོང་ནང་ལ་ད་ལྟ་ག་ཚོད་འདུག་སེམས་ཅན་ན། ད་ལྟ་གསན་གཟིགས་གནང་མཁན་མི་1600་ཐམ་པ་འདུག་ཚང་མ་གི་ཐད་གཏོང་དེ་བརྒྱུད་སྐུར་གྱི་བཟོ་ཨ། གྲོགས་པོ་ཚོ་བཀའ་དྲིན་ཆེ། དེ་ནས་ད་རུང་མི་བཞི་ཐམ་པ་གི་ཉོ་ཆོག་ད། ཁྱོད་ཚོ་ཇ་དེ་ཉོ་དགོས་ན་ཁྱོད་ཚོ་ཡིན་གཅིག་མིན་གཉིས་ཇ་དེ་ཉོས་སོང་ཨ། ཇ་དེ་དེ་རིང་ཉོས་སོང་ན་སང་ཉིན་ནངས་སྔ་བསྐུར་ཙེ་འོང་ད་ཨ། གྲོགས་པོ་ཚོ་ནི་ཇ་ཡག་པོ་དྲང་མོ་གི་འདི་འདྲའི་གི་ཆུ་ཕོ་གཉིས་ཐམ་པ་བསྐུར་ཙེ་འོང་ད། དེ་ནི་བསྐུར་ས་སྦྲག་སྲིད་རེད། བསྐུར་གླ་སྤྲད་མི་དགོས་ད། ཇ་ཞིམ་པོ་དྲང་མོ་ཡིན་གི་གྲོགས་པོ་ཚོ། དངོས་གནས་དྲང་གནས་ཇ་ཨང་དང་པོ་དེ་འདྲ་འདྲ་ཟིག་རེད་གྲོགས་པོ་ཚོ། ཡ་ཉོ་དགོས་ན་ཐད་ཀར་ཉོས་སོང་གྲོགས་པོ་ཚོ། ཤིང་རྟ་སེར་པོ་ཐོག་ཐད་ཀར་ཉོས་སོང་། མུ་མཐུད་དུ་དྲི་བ་དྲིས་སོང་ཟེར་ཡིན་ས་རེད་པ། ཨང་གི་སྙེ་མ་བསྐུར་མཁན་གྲོ་འབྲས་བསྐུར་མཁན་འདི་ཚོ་རེད་པ། དེ་ནས་ང་ཚོ་མི་ལན་འདི་འགྲོ་འགྲོ་བཟོ་དོ། ལན་གཅིག་འགྲོ་འདི། ད་ལྟ་དྲན་འགྲོ་ད། ཚང་མ་རེ་རེ་བཞིན་དྲན་འགྲོ་ད་ལོ། ད་དེ་ཚོ་ག་ཚོད། ཡ་ཁྱེད་རྣམ་པ་ཚོས་ཇ་དེ་ཞབས་དོ་བ་ལ་བཞག་ཡོད་རེད། དེ་ནས་ང་ཚོས་སང་ཉིན་ཞོགས་པ་སྔ་མོ་བསྐུར་ཡོང་གི་རེད། སྦྲག་སྲིད་མགྱོགས་ཤོས་ཀྱི་ནང་ལ། ཨ་ནི་ང་ཚོ་བོད་ལྗོངས་ས་ཆ་རེད། དེ་མ་ཡིན་པར་སི་ཁྲོན་རེད། ཨ་ནི་མཚོ་སྔོན་རེད། ད་ས་ཆ་ང་ཚོ་ཞིང་ཆེན་ལྔ་ཐམ་པ་ལ་སང་ཉིན་ཞོགས་པ་སྔ་མོ་བསྐུར་འགྲོ་གི་རེད། ས་ཆ་ག་ནས་ཡིན་ན་བསྐུར་ཡོང་གི་རེད། དེ་ཡིན་དུས་བོད་ལྗོངས་ཟེར་ནས་ལྷ་མོ་ལ་དཀའ་ལས་གནས་ཀྱི་ཡོད་མ་རེད། ལམ་སང་བསྐུར་ཡོང་རེད། སང་ཉིན་ཁྱེད་རྣམ་པ་ཚོས་ཇ་82་ཡོད་རེད། དེ་འདྲའི་ཇ་གཉིས། ནོམ་པ་ཡིན་ན་ནོམ་པ་ཆེན་པོ་རེད། དེ་ནས་ཇ་འདི་ག་རེ་ཟེར་དགོས་རེད། བྲོ་བ་ཡིན་ན་བྲོ་བ་དཔེ་མི་སྲིད་པ་དེ་ང་ཚོ་གི་གོང་ཚད་དེ་བསྒྱུར་བཅོས་བཏང་ཡོད་རྒྱུ་དེ་འདྲ་ཅིག་ཇ་ཅིག་རེད་མ་གཏོགས། ཁ་རུ་ཁྲོམ་ར་སྒང་ལ་དེ་འདྲ་ཅིག་བཙོང་དགོས་ན་དེ་ནས་བཙོང་ཐུབ་ལི་མ་རེད། དངོས་གནས་བཙོང་ཐུབ་མ་རེད། ཨོ་ལེ། ད་ཅི་བཟོ་ད་ལྟོས། དེ་ནས་མི་མང་པོ་ཡོད་ས་ང་། ང་ཚོ་བྲོ་རྡུང་མཁན་ཟ་མ་ཟ་མཁན་བུ་མོ་མཛེས་མ་ཕོ་གསར་རྫིག་པོ་ད་མང་པོ་ཡོད་ས་ང་། ང་ཚོ་གི་མི་དེ་ལས་ཀྱི་དེ་རིང་ངས་དམིགས་བསལ་གི་དྲི་བ་ཟིག་བཀོད་ནས་ག་འདྲ་ཅིག་བྱས་ན། རེད་རེད་རེད། ཁྱོད་ཀྱི་ནང་གི་དྲི་བ་དྲིས་བསྡད་ཟེར། ཁྱོད་ཀྱི་དྲི་བ་དྲི་ཅིག་བསྡད་དང་ངས་དྲི་ཅིག་བསྡད་གཉིས་ལ་ཁྱད་པར་བཟང་གི་ཅིག་ལྟ་གི་མ་རེད་ལ་གྲོགས་པོ་ཚོ། རེད་རེད་རེད། དེ་བྱས་ན་ཁྱེད་ཚོ་དགའ་བསུ་ཡོད་ན་དེ་བཟོ་ར། མི་1500་གི་འཇུས་སོང་ན་དེ་ངས་དེ་འགྲོ། ང་ནང་གི་བོད་མི་ཁྲོམ་ར་འདི་ཡར་མར་འགྲོ་རྒྱུ་ལ་དགའ་པོ་མེད། དེ་ནས་ནམ་རྒྱུན་འདི་ན་འཛིང་མོ་དགོས་འདུག་ཤིན་འདུག་བ། དེ་ང་ཅིག་སྐྲག་གི་འདུག་ད་གདོང་ན་ཅི་ཤེས་སོང་། ནམ་རྒྱུན་འགྲོ་གི་མེད་དེ། ད་དེ་རིང་རྒན་ཡོལ་པ་རྒྱ་ཤོག་ཅིག་ཟེར་དུ་ཁྱེད་རྣམ་པ་གི་རེ་བ་དེ་འདྲ་བཟོས་ན་ངས་ཀྱང་དྲི་བ་ཟིག་བཀོད་ནས་ཅིག་འགྲོ་རྒྱུ་བཟོ་བ་རེད་པས། ཨོ་ཡ། དེ་འདྲ་རེད་འདུག་བ། རེད་བ། དེ་ན་ངས་ཁྱེད་རྣམ་པ་ལ་ཅིག་ཟེར་རེད་བ། ཁྱེད་རྣམ་པ་མི་རེ་རེ་ཞིག་ལྗིད་ཁོག་ཐེངས་མ་སྐད་མེད་རེད་སོང་རེད། སྐད་ཡོད་རེད། སྐད་ཡོད་རེད། དྲ་འགོ་འདུག་ཟིན་སོང་། ཕྱིར། སེམས་འདྲ་ཡོད་མ། སྐད་ཡོད་འདུག་ཤིང་གི་པ། སྐད་ཡིན་གི་གྲོགས་པོ་ཚོ། སྐད་ཡིན་གི། ཨོ་སྐད་འདུག་སྐད་འདུག་ན་གྲོགས་གྲོགས་ཟེར་ཅིག་རྒྱག་རོགས་གྱིས་ཁྱེད་རྣམ་པ་ཚོ། སྐད་ཡོད་ན་ཁྱེད་རྣམ་པ་གི་གྲུ་གྲུ་གྲུ་ཟེར་རྒྱོབ་དང་གྲོགས་པོ་ཚོ་ཡ། སྐད་ཡིན་གི། སྐད་ཡིན་གི་དང་མང་གི་གྲོགས་པོ་ཚོ། དེ་ནས་ཁྱེད་ཚོ་གི་ཐད་གཏོང་དེ་མུ་མཐུད་ལ་ཡ་རྒྱབ་སྐྱོར་ཟིག་བྱེད་དང་གྲོགས་པོ་ཚོ། ད་ཆུ་ཚོད་ཙི་ས་རེད་ཡོད་ཤིང་གི། དེ་ནས་ང་ཚོ་གི་མུ་མཐུད་དུ་ཡང་དྲི་བ་དྲིས་ནས་འགྲོ་རྒྱུ་བཟོ་ཁྱེད་རྣམ་པ། མ་ཚད་དྲི་བ་ད་དྲིས་ནས་སོང་པ་ཡིན་ན་ཁྱེད་ཚོ་དགའ་བསུ་ཡོད་དོ་མེད། ད་ངས་ཁ་པར་ནང་རིག་ཤིང་གི་ཨ་ཁྱེད་ཚོ། དྲི་མ་བྲོ་འདུག་ད་དེ། ཇ་ཞིམ་པོ་གི་དངོས་གནས། ཡོད་ཧྲིན་ཡིན་ཟེར་ཟིག་གི། ད་ཁྱེད་རྣམ་པ་གི་ཡ་ཉིན་རེ་གི་རྒྱབ་སྐྱོར་ཞིག་མི་1000་རེད་འདུག་དེ་ན་དོ་ནུབ་དགོང་མོ་ངས་དྲི་བ་ཅིག་དྲི་རྒྱུ་བཟོ། བུ་མོ་མཛེས་མ་འདྲ་ཡོང་སོང་ན་ཐད་ཀར་དུ་ངས་སྐད་འཕྲིན་འབྲེལ་བ་བཟོ་བཞག་ནས་ཐད་ཀར་དུ་ཟེར་གི་རེད་ལེ། ང་ཁེ་གྱོང་རེད་ཅེས་མི་ཤེས་འདི་རེད། རེད་བ། 不用说睡觉 ཟེར་ང་ད་ཉལ་བསམ་མཁན་ཡོད་ན་འོང་ཉལ་དགོས་ལ་ར། མ་གཏོགས་དམིགས་བསལ་གི་མཛེས་མ་ཚོ་བྲོ་རྡུང་བཅུག་ཟེར་གི། ད་མཛེས་མ་ཡོད་ས་ང་ཚོ་མུ་མཐུད་དུ་འགྲོ་ཨ། ཡང་དམིགས་བསལ་གི་ཁྱེད་རྣམ་པ་ཉལ་བསམ་མཁན་ཡོད་ན་ཉལ་དགོས་ལ་ར་ཨ། ཡང་ལྟད་མོ་ལྟ་བསམ་མཁན་ཡོད་ན་ཁྱེད་རྣམ་པ་གི་ཅི་དང་ཡང་ངས་ཁྱེད་རྣམ་པའི་གི་རེ་བ་དེ་སྐོང་ལེ་རེད་མ་རེད་ལེ། 欢迎欢迎 ཟེར་ཟེར་གི། ད་ཁྱེད་རྣམ་པ་གི་ཟེར་ན་དྲི་བ་དྲི་ས་སོང་ཟེར་ཡིན་པ། ག་འདྲ་ཟེར་ལེ་རེད་རྒན་ཡོལ་པ། ད་དེ་ཁོ་ཚོ་གི་ལྟ་ཚུལ་ན་ཡིན་ན། ལོ་ཆེན་པོ་མི་གདའ་འོ། ད་ཁོང་རྣམ་པ་ཚོ་གི་སོང་ཟེར་དུ་ལ་ལ་མ་འགྲོ་བ་ཟེར་དུ་དེ། རེད། དེ་དམིགས་བསལ་གི་ཡང་དྲི་བ་ཟིག་ཆགས་སོང་། རེད། 去问去问 ཟེར་གི། འོ་ཡ་ད་ཅི་སོང་ཟེར་ཤིང་གི་རེད་ལེ་ཡ། དེ་ན་ང་ཚོ་གི་འདི་ནས་ཇ་དེ་དེ་ན་ལ་རྡོག་མ་གཉིས་ཐམ་པ་བཞག་འོང་རེད་གྲོགས་པོ་ཚོ། ཇ་དེ་རྡོག་མ་གཉིས་ཉོ་ཆོག་ཤིང་གི། ཁྱོད་ཚོ་གི་ཇ་མ་ཉོས་ཟིག་གི་མི་20་ཁ་ཤས་ཅིག་གི་འདི་ན་མཛེས་མོ་གནས་འདུག་ཤེས་སྒོར་མོ་4་མ་ཐེབས་ཟིན་གི་ད་པ་ཅན་ཉོ་མི་ཤེས་མཁན་ཡིན་ས་རེད་བ། ཁྱེད་རྣམ་པ་ཇ་ཉོ་དགོས་ན་ཇ་ཡི་རྒྱལ་པོ་རིག་འཛིན་རྡོ་རྗེ་གི་ཇ་འདི་ཁྱེད་རྣམ་པ་གི་ཉོས་སོང་ན་དངོས་གནས་དྲང་ནས་བྲོ་བ་ཞིམ་པོ་འདུག་ཨ་ནི་ལྟ་ས་ཡག་པོ་འདུག་གོང་ཚད་བདེ་པོ་རེད་འདུག་དེ་རིང་ཉོས་ན་སང་ཉིན་ནངས་སྔ་གི་ཤེས་འདུག་ཐད་ཀར་དུ་ཤི་ན་སེར་པོ་གི་ཐོག་ནས་མཛུབ་མོ་གི་ཐོག་ནས་ནི་ཐད་ཀར་ཉོས་སོང་། མི་གཉིས་ཐམ་པ་གི་ཉོ་ཆོག་འདི་ར་འདི་ན་མི་གཉིས་ཐམ་པ་གི་ཉོ་ཆོག་ད་གྲོགས་པོ་ཚོ་ཡ། དེ་རིང་ཉོས་སོང་པ་ན་སང་ཉིན་ནངས་སྔ་གི་འོང་འདུག་སང་ཉིན་ཀ་ཡང་དུས་ཆེན་སེ་འགྲོ་དེའི་སྐབས་སུ་ཡང་ཇ་ཁ་གི་ཨེ་ཐུབ་མི་ཐུབ་ཧ་གོ་ལེ་མ་རེད་ཨ། དོ་ནི་དགོང་མོ་ཉོས་སོང་ཨ། ཉོ་དགོས་འདུག་བསམ་གྱི་ཐང་ཆེན་ཉོ་མི་ཤེས་མཁན་ཡོད་ན་རང་རང་སོ་སོ་གི་ཉོ་ཤེས་མཁན་དེ་ལ་ཅིག་ཉོ་རོགས་ཅིག་ཟེར་ནས་སྐད་འཕྲིན་ལམ་ཁ་ནས་ཐད་ཀར་དུ་སྒོར་མོ་ཕར་བསྐུར་དགོས་འདུག་ཆོག་ལེ་རེད་ཨ། འདི་བཟུང་ཨ། དེ་མི་རྡོག་མ་གཉིས་ཀྱི་ཉོ་ཆོག་ཏུ། དེ་མི་རྡོག་མ་གཉིས་ཀྱི་ཉོ་ཆོག་ཏུ་ཡ། ཐད་ཀར་ཉོས་སོང་ཨ། ཇ་དཔེ་མ་སྲིད་པ་ཡག་པོ་རེད། བྲོ་བ་ཞིམ་པོ་རེད། གྲོགས་པོ་ཚོ་གོང་བདེ་མོ་རེད། དེ་རིང་500་ཐམ་པ་བསྐུར་འོང་ད་ཨ། གྲོགས་པོ་ཚོ་500་ཐམ་པ་བསྐུར་འོང་ད་ཨ། འདི་རིགས་ཀྱི་ཇ་འཐུང་རྒྱུ་ཅན་གྱི་འདི་རིགས་ཀྱི་ཇ། ལེབ་མ་འདི་འདྲ་གི་50་ཐམ་པ་ཡོད་ད་ཨ། བཀྲ་ཤིས་བདེ་ལེགས་ཨ། 50་ཐམ་པ་ཡོད་ད་ཨ། 50་ཐམ་པ། 50་ཐམ་པ་དེ་ལ་འདི་འདྲ་གི་གཉིས་ཐམ་པ་ཡོད་ད་ཨ། གྲོགས་པོ་ཚོ་དེ་རིང་ཉོས་ན་སང་ཉིན་ནངས་སྔ་ཐད་ཀར་དུ་བསྐུར་འོང་ཤིང་གི་དེ་འདྲ་འདྲ་ཟེར་རེད་ཨ། གྲོགས་པོ་ཚོ། འོ་ཡ། ཐེ་འོ་ཐེ་འོ་ཟེར་ཟིན་འགྲོ་འདུག་ས་ང་ཚོ་འགྲོ་ཡ། ལམ་སང་འགྲོ་ཡ། ཁྱེད་རྣམ་པ་ཐད་ཀར་ཉོས་སོང་། མགྱོགས་པ་མ་ཉོས་བཟོ་འདི་ད་གོ་སྐབས་མི་འདུག་གྲོགས་པོ་ཚོ། ཐད་ཀར་ཉོས་སོང་ཨ། ཐད་ཀར་ཉོས་སོང་ཨ། རྗེས་མ་ཡང་ཉོ་ཐུབ་གི་མ་རེད་གོ། ཐད་གཏོང་རྒྱ་ལོ་ནས་འཕེན་ཚར་དུས་ཡང་ཐད་གཏོང་ནང་འོང་ཐུབ་གི་མ་རེད་གོ་གྲོགས་པོ་ཚོ། འོ་ཡ། ཐེ་འོ་ཐེ་འོ་ཟེར་གི་འོ་ཡ། ཤི་ན་སེར་པོ་དང་ཐད་ཀར་ཉོས་དང་འགྲིག་གི་ང་། འོ་ཡ། དེ་འདྲ་རེད། ཨ་ཚེ་རིང་། འོ་ཡ། དེ་རིང་ཉོ་འགྲོ་དུས་དེ་ལ་འདི་གཅིག་ཉོ་འགྲོ་ཁ་ལ་ཉི་མ་ཐད་ཁ་ལ་ཁ་ཤིང་གི་བ། དེ་རིང་འདི་ཉོ་སོང་ན་སང་ཉིན་འོང་འདི་འདྲ་གཅིག་ཡོང་ན་གཉིས་ཐམ་པ་ཡོད་ད་ཨ། ཀི་ས་ཀྲུང་གོ་འགྲོ་སྲིད་ནོ་རེད་ང་ཐད་ཀར་ཉོས་སོང་འགྲིག་ད་ཡོད་ག། གྲོ་གདོང་ས་ལ་མི་འཐེན་འགྲོ་ཡ། གྲོ་མཐོ་ལ་ལམ་སང་འགྲོ་ཡ། ཨོ་ཡེ་ཚེ་རིང་། བཀྲ་ག་ཚེ་གི་ཚེ་རིང་། ད་ཁྱོད་རྣམ་པ་ཚང་མ་གི་མི་འཐེན་ལ་འོ་ཇི་ཀི་རེ་ཅི། ཨོ་ཡ་ཨོ་ཡ་ཨོ་ཡ་ཨོ་ཡ། རྩ་པུ་ཁ་ཟེར་ང་ད་དྲ་འགོག་སི་མིན་གི་ཨོ་ད་ད་དྲ་འགོག་སོང་དེ་རེད་ལ་ཡ་མ་གཏོགས། དངོས་གནས་དྲང་གནས་ག་རེ་ཟེར་གི་རེད་གོ། 100་ཐམ་པ་འདི་ན་ཉོ་ཆོག་ད་ཡང་དེ་མི་ལི་རིན་འགྲོ་ས་གི་རེད་ལ་གྲོགས་པོ་ཚོ། ཁྱོད་ཚོ་གི་ལམ་སང་ཉོས་ཤོག་རང་གི་ཇ་འདི་ཉོ་མ་ཤེས་ནི་བཟུང་སྟེ་ཟེར་གི་རེད་ལ་གྲོགས་པོ་ཚོ། རང་གི་ཇ་ཉོ་མ་ཤེས་ན་མི་གཞན་པ་དེ་ཚོ་ཐམས་ཅད་ཉོ་རོགས་ཅིག་བརྩིས་ནས་སང་ཉིན་སྐད་འཕྲིན་ནང་སྒོར་མོ་ཕར་བསྐུར་དུ་འགྲིག་གི་རེད་བ། ཨ་རེ་གྲོགས་པོ་ཚོ། དེ་ནི་སྒོར་མོ་80་གི་ཁྱོད་སྤྲང་པོ་བཟོ་ལ་མ་ཁོ་ཕྱུག་པོ་བཟོ་ལ་མ་ཡིན་ན་ལ་ཡང་ང་ཚོ་ཇ་འདི་འཚོ་བའི་ཁྲོད་དུ་ངེས་པར་དུ་དགོས་མཁོ་ཡོད་ལ་རེད། དེ་ནི་ཇ་བྲོ་བ་འདི་ཅིག་སྟེ་ཁྱོད་ཚོ་ཚང་མ་ཞིམ་པོ་འོང་གི་མང་གི་ཅིག་སྟེ་ཞིམ་པོ་མེད་ན་ཐད་ཀར་དུ་ཚུར་ཕྱིར་ལོག་དགོས་ད་ནི་ཐད་ཀར་དུ་ཕྱིར་ལོག་ག་ཆོག་རེད་ཨ་གྲོགས་པོ་ཚོ། ཉི་མ་བདུན་གི་ནང་ནས་ཁྱོད་ཐད་ཀར་དུ་ཕྱིར་ལོག་དགོས་ན་འགྲིག་ད་ཡོད་ཨ་གྲོགས་པོ་ཚོ། བྲོ་བ་མེད་ཞིམ་པོ་མང་གི་ན་ཀི་ས་དེ་ཀི་ལ་དེ་ང་ཚོ་གི་བྲིས་འགྲོ་གི་རེད། འོ་ཡ། ཀི་ས་དེ་ཀྲུང་གོ་སྦྲག་སྲིད་ནང་བསྐུར་འོང་གི་རེད་ཨ་གྲོགས་པོ་ཚོ། ཡ་ཐད་ཀར་ཉོས་སོང་གྲོགས་པོ་ཚོ། ཡ་ཐད་ཀར་ཉོས་སོང་། ད་མི་གདོང་མ་ཐང་རྒྱུན་གི་ད་མི་དྲུག་ཐམ་པ་ཉོ་ཆོག་ད་ཁྱོད་ཚོ་གཙོ་བོ་སྒོར་མོ་མི་སྦྱིན་མཁན་མི་དེ་ཚོ་གི་དུད་འགྲོ་བཟོ་མི་ཉན་ད་ཡ། སྒོར་མོ་དེ་ཁྱེད་ཚོ་ཚང་མ་སྦྱིན་དགོས་ཤིང་གི་སྒོར་མོ་དེ་སྦྱིན་ཡག་མ་བཟོ་ནི་རེད་ཤིང་མི་གི་ཨ། ཨོ་ལེ། དེ་རིང་གཅིག་ཉོ་སོང་ན་གཅིག་ཐམ་པ་སྦྱིན་ཟེར་མཁན་གི་རྒན་ཡོད་པ་ལགས་ཟེར་རེད་ལ་ཡ། གྲོགས་པོ་ཚོ་དེ་གོ་སྐབས་ཡག་པོ་རེད་བ་གྲོགས་པོ་ཚོ། དེ་ནས་དངོས་གནས་དྲང་གནས་ཇ་50་ཐམ་པ་ཡོད་དུ་གྲོགས་པོ་ཚོ། དེ་འདྲའི་གི་ཇ་ཟིག་ཡོད་མ་རེད་བ། གོང་ཙམ་མོ་འདི་མ་རྩ་ནས་གི་ཇ་རིན་ཐང་ཆེན་པོ་ཇ་གོང་ཆེན་པོ་གྲོང་མི་རེད་བ་གྲོགས་པོ་ཚོ། མ་ཅིན་ཅིན་ཧའེ་གྲོགས་གི་ཏུའི་ཤ་ཟེར་ངོ་བ་ཡ། ད་མི་འཐེན་ནི་ང་ཚོ་གི་འདི་ནས་མ་རིམ་པ་ཡིན་ན་རྒྱུན་འགྲོ་ཡིན་ཨ། བརྒྱ་ཆ་100་ཡིན་ཨ། ད་ཅི་འགྲོ་རེད་བ། རེད་རེད་རེད། དེ་ནས་ཡ། ལོ་ཤ་ཚན་གི་ནང་དུ། ཁ་པར་ལོག་ཟེར་འདི་ཚོ། ངོ་མ། ད་ལོ་ག་ཚོད་ད། ཡ་དེ་ལོ་གཅིག་མ་གཏོགས་མེད་ནང་དེ་བཟོ་རེད། གསུམ་ཟེར་དུས་ཐད་གཏོང་སྒོ་མ་རྒྱག་ན་རྒྱག་ལོ་དངོས་པོ་མི་གདའ་ཟེར། འོ་རེད། ལོ་མི་འདུག་ཟེར། དེ་ཁོ་ཚོ་མང་པོ་ཅིག་གིས་ཉོ་མི་ཐུབ་མ་ཐུབ་ཟེར་ཤིང་ག། དེ་ཐབས་ཤེས་ཡོད་མ་རེད། ད་ཁོ་ཚོ་དེ་སང་ཉིན་ཞག་རྗེས་མ་ད་ཁྱེར་འགྲོ་ཡོང་དུ་དེ་རྗེས་མ་ལོ་རྗེས་མ་ད་དོན་དག་ཡོད་མ་ཉོ་བསམ་གི་ཡོད་ན་ཁྱེད་རྣམ་པ་ངས་ཤོད་མ་ལས། དངོས་གནས་དྲང་གནས་ཇ་ཁ་ཟིག་ལ་བློ་འབབ་ཚར་ནས་བཟུང་སྟེ་ཁྱོད་སྒོར་མོ་4་ནས་བཟུང་སྟེ་ཁྱོད་ཇ་ཁ་དེ་ཁོ་གི་ཆོག་གི་ཡིན་ལ་རེད་ཡ། ཐད་ཀར་དུ་ཤིང་རྟ་སེར་པོ་ཐོག་ཉོ་དགོས་ཡ་གྲོགས་པོ་ཚོ། ཐད་ཀར་ཤིང་རྟ་སེར་པོ་ཐོག་ཉོ་དགོས་དང་མི་སང་གི་ད་རུང་ཡང་བསྐྱར་དུ་ཉོ་ལོམ་བྱེད་དགོས་ཡིན་ངེས་ཡ། སྒོར་མོ་མ་བྱིན་ཟིན་མི་དེ་ཚོ་ཐང་ཆེན་མ་རྒྱལ་མ་ཕོངས་ཤིག་ཐད་ཀར་དུ་ཤིང་རྟ་སེར་པོ་ཐོག་ཉོ་དགོས་དང་ཁྲི་སེ་འདྲི་ད་ཡོད་གྲོགས་པོ་ཚོ་མ། དེ་མི་མང་པོ་དེ་ན་འདྲ་ཡོད་འདུག་ཨོ་ཡ། དེ་ཁྱོད་ཚོ་སྒོར་མོ་མ་བྱིན་ནས་ཤིང་རྟ་སེར་པོ་དུ་འདུག་གི་མ་འདུག་ཡ། ད་མི་དངོས་གནས་དྲང་གནས་འདི་ར་ཁ་ཡིན་གཉིས་སུ་མིན་པ་མི་གཅིག་ཁེ་རེ་ན་ཉོ་མི་ལོ་དེ་ལ་ད་མི་གཅིག་ཁེ་རེ་ཉོ་ལོ་ལ་བཟོ་མ་རེད་ལེ། བསོད་ནམས་ཅན་རེད། ཨོ་མི་སེམས་ནང་ཅན་ཟེར་ར། དངོས་གནས་དྲང་གནས་ཀྱི་དོན་ནི་ད་མི་ཚེ་ཁེར་ཉོ་ཐུབ་ད་ཉི་མ་སྐད་ཀྱང་ཉོ་མི་ཐུབ་ན་ཅི་ལ་ཡ། ཨོ་ཡ། དེ་ནས་མ་ད་ཉོ་ལོ་ཞིག་མང་གི་གྲོགས་པོ་ཚོ་དོ་དགོང་གི་ཁུ་ཚན་འདི་རྫོགས་སོང་སོང་། དོ་དགོང་གི་འདི་ནས་གི་ཅ་ཁ་ཉོ་ས་འདི་གྲངས་ཀ་རྫོགས་སོང་སོང་། དངོས་གནས་ཉི་མ་གཅིག་ལ་མང་པོ་འདི་གི་ནང་བཞག་ལོ་ཞིག་མང་གི་ལ་དགོན་རྒན་ཁང་གི་ན་མི་གཞན་པ་གི་ཚོང་ཁང་དུ་དེ་འདྲ་རེད་འདུག་ལ། མ་གཏོགས་མི་ཁོ་རང་གི་དེ་འདྲའི་ཆེད་དུ་རེད་མི་འདུག་ཨ་གྲོགས་པོ་ཚོ། དེའི་རྒྱུ་མཚན་གྱིས་ང་གི་འདྲ་བྱས་ན་ཉི་མ་གཅིག་ལ་ཁྲི་མང་པོ་བཞག་གི་ན་བཞག་ཐུབ་གི་རེད། ཁོང་གི་ནང་བཞག་ཐུབ་གི་མང་གི། ཡ་ད་མི་གཅིག་ཁེ་རེ་རེ་ཉོ་ཆོག་དེ་ཡ་གྲོགས་པོ་ཚོ། ཡ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་ཐམ་པ་མི་10་ཐམ་པ་གོ་སྐབས་འཕྲོད་དེ་ཡོད་ལ་གཅིག་གོ་ཡ། དེ་རིང་ཉོས་སོང་ད་ནི་འགྱོད་པ་སྐུ་ཚེ་འོ་ལ་ར་ཨ་གྲོགས་པོ་ཚོ། འགྱོད་པ་སྐུ་ཚེ་སང་ཉིན་ཡང་སྐུ་ས་དུ་དེ་ཚོ་ད་དེ་ཤེས་མ་རེད་ཡ། ཐད་ཀར་ཤིང་རྟ་སེར་པོ་ཐོག་ཉོས་སོང་ཡ། ཐད་ཀར་ཉོས་སོང་ཨ། ཇ་འདི་འདྲ་བྱས་ན་བྲོ་བ་བཙལ་ནས་དེ་རིང་འདི་གཅིག་ཉོ་འགྲོ་གཅིག་བཞེངས་ཟེར་གྱི་ལ་ཡ། དེ་རིང་འདི་ཉོ་འགྲོ་དུས་འདི་ཨ་ན་མ་ན་འདྲ་གཅིག་བཞེངས་ཤིང་ག་ཨ་རིའི་ནང་ལ་25་ཐམ་པ་གི་ཇ་མདོག་དམར་པོ་བྲོ་བ་ཞིམ་པོ་དེ་ནས་ལུས་པོ་བདེ་ཐང་ལ་འཕྲོད་ནི་ཅན་པོ་ཡང་དེ་འདྲ་རེད་ཨ། ཡ། ཨོ་ཡ། གཅིག་གཉིས་གསུམ་དེ་ནས་ཐད་གཏོང་སྒོ་རྒྱག་འགྲོ་ཉོ་ཐུབ་གི་མགྱོགས་པོ་བྱེད་ཨ། གཅིག